ཡ་ད་དེ་རིང་གུང་སེང་རེད་བ། དེ་ནི་གུང་སེང་ཡིན། ད་དེ་རིང་དམིགས་བསལ་ད་ཁྱེད་རྣམ་པ་ལ་ཞུ་ཡ་ག་རེ་ཡོད་ལབ་དུས། ད་ཁ་ལ་ད་ཅིག་རྟག་པར་ཞིག་ད་སྐྱོན་བརྗོད་བྱེད་བསྡད་པ་གང་མ་རེད་དེ། དེ་ནི་དངོས་པོའི་གནས་ཚུལ་དང་མི་མཐུན་དུས་དེའི་སྐོར་ལ་ད་བཤད་དགོས་ཡ་འདྲ་བོ་དེ། བཤད་དགོས་དེ་དངོས་གནས་གལ་ཆེན་པོ་རེད་དེ། བྱས་ཙང་ད་སུ་ཡིན་ན་དེ་ནི་བཤད་ཤེས་མཁན་དང་ཐོན་ཤེས་མཁན་དེ་ཚོ་དངོས་གནས་ཡ་དྲ་རྒྱའི་ཐོག་ལ་ཐོན་བྱས་ནས་བཤད་དགོས་དེ་གལ་ཆེན་པོ་ཆགས་ཡོད་རེད། ད་དེ་རིང་བྱས་དུས་བྱེད་སྟངས་ཁ་ལོ་དེ་ད་སྤེན་པ་ཚེ་རིང་གིས་ད་ང་རང་ཚོ་གི་ད་རང་དབང་གི་འཐབ་རྩོད་བྱེད་དུས། དཔེར་ན་ལས་འགུལ་སྤེལ་ཕྱོགས་ལ་དབུ་མའི་ལམ་ལབ་མཁན་དེ་ལ། དེ་དབུ་མ་དེ་ང་རང་ཚོ་སྤྱིར་བཏང་ད་ཆོས་ཀྱི་ནང་ནས་བཤད་པ་ན་དབུ་མ་ལབ་མཁན་དེ་ཡོད་མིན་མེད་མིན་དེ་ཤེས་མི་ཤེས་མེད། སྐྱེ་དང་འཇིག་མེད་སྒྲིབ་པ་མེད་གྱུར་ཏེ། རྣམ་པར་དག་གྱུར་འདི་ནི་དོན་དམ་མཚན་ལབ་དུས་ད་ཅི་ཡ་རྟག་ཆད་གཉིས་སུ་མ་ལྷུང་བའི་དབུ་མའི་ལམ་ལབ་མཁན་དེ་མ་ཡིན་པར། ཨ་ནི་ད་ཆབ་སྲིད་ཀྱི་ཐོག་ནས་དབུ་མའི་ལམ་ཟེར་ལབ་དུས་རྟག་པ་དང་ཆད་པའི་མཐའ་ལ་ལྷུང་བ་ཟེར་ལབ་དུས་ད། རྟག་ཆད་གཉིས་ཀྱི་མཐའ་ལ་ལྷུང་བ་ཟེར་ལབ་ཀྱི་རེད། ད་དེ་ལ་ངས་ད་བསྡུས་པ་ཅིག་ཞུས་ན་དྲན་སོང་ར། ད་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གསུངས་པ་དེ་དང་དེ་ནི་ང་ཚོ་ད་ཆོས་ཕྱོགས་ནང་ནས་དབུ་མའི་ལམ་ཟེར་ལབ་དུས་སློབ་དཔོན་ཟླ་བ་གྲགས་པས་དེ་ནི་སྲོལ་བཏོད་པའི་ད་དབུ་མ་ལ་མཁས་དགོས་བྱུང་ན་དེ་ནི་སྤྱིར་བཏང་ད་མང་པོ་ཡོད་རེད། དེ་ནི་སློབ་དཔོན་ཟླ་བ་གྲགས་པ་གཙོ་བོ་རེད། དེ་ནི་ཁོང་གིས་དེ་ནི་རྟག་ཆད་གཉིས་ཀྱི་མཐའ་ལ་ལྷུང་བ་ཟེར་ལབ་ན་རྟག་པ་དང་ཆད་པ་གཉིས་ཀྱི་མཐའ་ལ་ལྷུང་བའི་དབུ་མ་ལ་ནི་རྩ་བ་ཉིད་ཀྱིས་ང་ཚོ་ཁས་ལེན་གྱི་མ་རེད། དེ་ང་ཚོ་ད་ཆོས་ཕྱོགས་ཀྱི་དབང་དུ་བྱས་ན་ཧ་ལས་ཀྱི་དེ་ནི་འགལ་བ་ཆེན་པོ་ཆགས་ཡོད་རེད། གལ་སྲིད་ང་རང་ཚོ་གི་ད་ཅིག་དབུ་མའི་ལམ་ལབ་མཁན་དེ་རྟག་ཆད་གཉིས་ཀྱི་མཐའ་ལ་ལྷུང་བ་ཡིན་ན་དེ་ནི་ང་ཚོ་ཕྱི་རོལ་མུ་སྟེགས་པ་ལ་ད་སྐྱོན་བརྗོད་ས་ཁྱོན་ནས་ཡོད་མ་རེད་ད། ཅིག་ཕྱི་རོལ་མུ་སྟེགས་པ་སྟོན་པའི་གི་ད་ལབ་པ་ནང་བཞིན་གྱི་སྤྱིར་བཏང་རྟག་གཅིག་རང་དབང་ཅན་གྱི་བདག་ཡོད་ལབ་མཁན་དང་དེ་ནི་ཉི་ཤར་ཆུ་བོ་ཐུར་དུ་བབས་པ་དང་ལ་སོགས་ནས་ཉི་མ་ཤར་ནས་ཤར་བ་དང་ཆུ་བོ་ཐུར་དུ་བབས་པ་དང་སྲིན་མོ་གི་དབྱིབས་ཟླུམ་པོ་ལ་སོགས་པ་དེ་དག་སུས་ཀྱང་བྱས་པ་མ་ཡིན་པར། ཨ་ནི་རང་བཞིན་གྱིས་འབྱུང་བ་ཡིན་ལབ་མཁན་དེ་ལ་དེ་ནི་ང་རང་ཚོ་ད་ནང་པ་སངས་རྒྱས་པའི་ཨ་ནི་མཁས་པ་རྒྱན་དྲུག་མཆོག་གཉིས་ལ་སོགས་པ་རྣམས་ཀྱིས་དེ་ནི་ལུང་དང་རིགས་པའི་སྒོ་ནས་དེ་ནི་ཚར་བཅད་པ་ལ་ཧ་ལས་པའི་ནང་ངལ་བ་ལྷུར་ལེན་གནང་ཡོད་རེད། ད་དེ་ཚོ་ལ་དགོས་པ་རྒྱུ་མཚན་ཁྱོན་ནས་མེད་པ་ཆགས་དགོས་རེད་བ། དབུ་མའི་ལམ་ལབ་མཁན་དེ་ད་རྟག་ཆད་གཉིས་ཀྱི་མཐའ་ལ་ལྷུང་བའི་དབུ་མའི་ལམ་ཁས་ལེན་དགོས་ཡོད་ན། དེ་རྩ་བ་ཉིད་ལ་གང་འགྲིག་ཡོད་མ་རེད། ད་ཆབ་སྲིད་ཀྱི་ཐོག་ནས་དབུ་མའི་ལམ་ལབ་ཡོད་ཀྱི་རེད། དེ་ལ་ད་དམིགས་བསལ་ངས་ད་ལ་ད་ཅི་དེ་ལ་གོ་རྒྱུ་སྐད་མཐོང་གི་ཡོད་མ་རེད། ད་དབུ་མའི་ལམ་ཟེར་ལབ་དུས་ག་འདྲ་ཅིག་ལབ་དགོས་རེད། ད་དབུ་མ་ལབ་མཁན་དེ་ཡང་ང་ཚོ་ད་དཀྱིལ་ལ་ལབ་ཡོད་ཀྱི་རེད། ད་དཀྱིལ་ལ་ལབ་དུས་ད་ག་རེ་ལབ་དགོས་རེད། ད་དེ་དཀྱིལ་ལབ་མཁན་དེ་ཡང་སྤྱིར་བཏང་ང་ཚོ་ཅ་ལག་གཉིས་ཀྱི་བར་གྱི་དཀྱིལ་དེ་ལབ་མཁན་དེ་གོ་ཡ་རྩ་བ་ཉིད་མ་རེད། ད་ཆོས་ཕྱོགས་ཀྱི་དབང་དུ་བྱས་པ་ཡིན་ན། དེ་ནས་ཡོད་པ་རྟག་པ་དང་མེད་པ་ཆད་པ་ཟེར་ན་རྟག་ཆད་གཉིས་ཀྱི་མཐའ་ལས་ལྷུང་བས། ད་རྟག་ཆད་གཉིས་ཀྱི་མཐའ་ལས་མ་ལྷུང་བ་བྱས་ནས་རེད་བ། ད་དེ་ཡང་ད་ཅིག་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡག་པོ་ཡོད་ན་དེ་ནི་ད་ངས་ཏོག་ཙམ་འགྲེལ་བཤད་འདྲ་པོ་རྒྱབ་བྱས་ན་ཁྱེད་རྣམ་པ་ད་ཅིག་ཏོག་ཙམ་མཁྱེན་གྱི་རེད་མ་གཏོགས་ད་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་ཙང་ཏོག་ཙམ་དཀའ་ལས་ཁག་པོ་རེད། རྟག་ཆད་གཉིས་ཀྱི་མཐའ་ལ་འདུག་རྟག་པ་དཔེར་ན་ཡོད་པའི་རྟགས་ཟེར་ནས་དེ་ནི་ཆད་པ་མེད་པའི་རྟགས་ཟེར་ལབ་དུས་རྟག་ཆད་གཉིས་ཀྱི་མཐའ་ལས་མ་ལྷུང་བ་དེ་ལ་ད་དབུ་མ་ལབ་དུས་ད་སྤེན་པ་ཚེ་རིང་གིས་ད་ག་ཚོད་འགྲེལ་བཤད་འདྲ་པོ་རྒྱབ་བྱས་ནས་ང་ཚོ་སྤྱིར་བཏང་གི་ཆོས་ཕྱོགས་ཀྱི་དབང་དུ་བྱས་ནས་དབུ་མའི་ལམ་ལབ་མཁན་དེ་རང་རྟག་ཆད་གཉིས་ཀྱི་མཐའ་ལ་ལྷུང་ཡ་ལབ་ན་འགྲིག་གི་ཡོད་མ་རེད་ཟེར་ད་ཅིག་ཕར་ཕུར་བཤད་སྡོད་རྒྱུ་ར། ད་དམིགས་བསལ་དེ་དགོས་པ་རྒྱུ་མཚན་ངས་དེ་ལ་རྩ་བ་ཉིད་ནས་མཐོང་མི་འདུག་ར། དེ་འགྲེལ་བཤད་རྒྱག་ཏུ་རྒྱབ་སོང་དེ་དབུ་མའི་ལམ་ལབ་མཁན་བརྗོད་ར། དེ་དབུ་མའི་ལམ་དུ་དངོས་གནས་ཁོ་ར་ད་ང་རང་ཚོ་གི་ཆོས་ཕྱོགས་ཀྱི་དབང་དུ་བྱས་པ་ན་དབུ་མའི་ལམ་གྱི་ད་སྲོལ་གཏོད་མཁན་གཙོ་བོ་དེ། དེ་ནས་ཙནྡྲ་ཀིརྟི་ལབ་དུས་སློབ་དཔོན་ཟླ་བ་གྲགས་པ་རེད། དེ་ནས་སློབ་དཔོན་ཟླ་བ་གྲགས་པ་དེ་ནས། དེ་མ་ཡིན་པ་དེ་ནས་དབུ་མའི་གི་དཔེར་ན་བསྟན་བཅོས་རྩོམ་མཁན་དཔེ་མང་པོ་ཡོད་རེད། ཁོང་རྣམ་པས་དབུ་མའི་གི་མཚན་ཉིད་བརྗོད་པའི་སྐབས་སུ་དེ་ནས་སྤྱིར་བཏང་ཡོད་པ་མ་ཡིན་པ་མེད་པ་མ་ཡིན་ཡོད་མིན་མེད་མིན་དེ་ཤེས་མི་ཤེས་མེད་སྐྱེ་དང་འགྲིབ་པ་མེད་གྱུར་ཀྱང་རྣམ་པར་དག་གྱུར་འདི་ནི་དོན་དམ་མཚན་ལབ་དུས་རྟག་ཆད་གཉིས་ཀྱི་མཐའ་ལས་མ་ལྷུང་བ་དེ་ལ། དབུ་མ་ཞེས་བརྗོད་དགོས་རེད་ཟེར་ནས་རྒྱན་དྲུག་མཆོག་གཉིས་ལ་སོགས་པ་མཁས་པ་དུ་མས་དེ་ནས་གསུངས་ཡོད་རེད་བ། ད་དེ་ལ་ཅི་ཡང་སྤེན་པ་ཚེ་རིང་ཁོ་རང་གིས་དབུ་མའི་ལམ་ལ་མིང་གསར་བ་འདྲ་བོ་བཏགས་བྱས་ནས་དེ་ནས་དེ་ལ་འགྲེལ་བཤད་འདྲ་བོ་བརྒྱབ་དེ་ན་དེ་ལ་ངས་རྩ་བ་ཉིད་ནས་ཁོ་རང་སྙིང་པོ་ཁྱོན་ནས་མཐོང་མ་སོང་ཞུ་ཡས་རེད་བ། ཡིན་སོང་ད་ད་ལྟ་སྤྱིར་བཏང་ཁོ་རང་ད་ཅི་དབུ་མའི་ལམ་ལབ་མཁན་དེ་ང་ཚོ་ཅིག་རང་སྐྱོང་ལྗོངས་ལ་དེ་ནས་དབུ་མའི་ལམ་ལབ་པ་ཡིན་ན་དེ་རང་སྐྱོང་ལྗོངས་དེ་ཐོབ་པ་ཡིན་ན་ང་ཚོ་ལ་ཕན་ཐོགས་ཆེ་ཡོད་རེད། གནོད་པ་ཆེ་ཡོད་རེད། ད་དེ་ང་ཚོ་བསམ་བློ་བཏང་གི་རེད་བ། དེ་སོང་ན་ད་རང་སྐྱོང་ལྗོངས་ལ་དབུ་མའི་ལམ་ཞེས་པའི་དེ་ནི་མིང་དེ་བཏགས་ཀྱི་ཡོད་པའི་དབང་དུ་བྱས་པ་ན་ད་སྐྱབས་མགོན་རིན་པོ་ཆེ་ད་ཅིག་དགོངས་གཞི་འདྲ་བོ་ཅིག་གཞི་བཟུང་བྱས་ཕྱིན་པ་ཡིན་ན་ད་རང་སྐྱོང་ལྗོངས་ཟེར་ཡ་ད་ཅིག་ རང་མཚན་གཙང་མ་དང་ནི་ཅིག་རྩོད་པ་མ་ཡིན་པ་དེ་ནི། ཨ་ནི་རང་སྐྱོང་ལྗོངས་ལ་འོ་ར་བྱེད་སྟངས་ད་ཅིག་དེ་འདྲ་འདྲ་བོ་ཅིག་གིས་ད་གལ་སྲིད་ང་ཚོ་ལ་དབུ་མའི་ལམ་དེ་དབུ་མའི་ལམ་དེ་གིས་ང་ཚོ་ལ་ད་ཅི་ད་ཁོ་ར་སྲིད་ཀྱི་ཐོག་ནས་མར་བཤད་པ་ཡིན་ན་སྐད་ཆ་རོ་བ་དེ་ཚོ་ཏོག་ཙམ་ཅིག་ཆོས་དང་འགལ་བ་ཡོད་རེད། ད་དེ་ནི་ཆོས་དང་འགལ་བ་ཡོད་རེད། དེ་ནི་ཆོས་ཀྱི་དབུ་ཁྲིད་ཀྱི་གསུང་ཕྱོགས་དང་འགལ་བ་ཡོད་སྲིད་པ་རེད། ད་ཅིག་མི་མང་སྤྱི་ལ་མར་དོན་བྱས་ནས་སྐད་ཆ་བཤད་པའི་སྐབས་སུ་འཇིགས་སྣང་དང་སྐྲག་སྣང་མེད་པ། འཇིགས་པ་མེད་པ། ཞུམ་པ་མེད་པ། ཆགས་པ་མེད་པ། སྡང་བ་མེད་པ། འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས་དེ་ནི་ད་སྐད་ཆ་བཤད་དགོས་དུས། ད་རང་སྐྱོང་ལྗོངས་འདི་ཐོབ་པ་ཡིན་ན་ང་ཚོ་སྤྱི་བཏང་ད་ཅིག་བོད་པ་ལ་ཕན་ཐོགས་ཆེ་འདུག་དེ། ཨ་ནི་བོད་པ་ལ་ད་གྱོང་གུད་ཆེ་འདུག་དེའི་ཐོག་ལ་བསམ་བློ་གཏང་དགོས་ཅེས་ཆགས་དགོས་རེད་བ། ད་དེ་འདྲ་འདྲ་བོ་ཅིག་ལ་དབུ་མའི་ལམ་ཟེར་ལབ་པ་ཡིན་ན་དེ་མ་གཏོགས་ད་དབུ་མའི་ལམ་ལབ་མཁན་དེ་ཆོས་ཕྱོགས་ཀྱི་དབང་དུ་བྱས་པ་ཡིན་ན། ད་ལྟ་ང་རང་ཚོ་གི་ད་ཅིག་རྟག་ཆད་གཉིས་ཀྱི་མཐའ་ལས་ལྷུང་བ་དེ་སྤེན་པ་ཚེ་རིང་གིས་ཡོད་པ་མ་རེད་མེད་པ་མ་རེད་ལབ་ཀྱི་ཡོད་མ་རེད་ཟེར་ལབ་འདུག་བ། གཉིས་ཀ་ལ་བརྟེན་དགོས་ཀྱི་རེད་ཟེར་བ་དེ་འདྲ་བོ་མ་ཞུ་ར། ད་དེ་དབུ་མ་དེ་ང་ཚོ་ཆོས་ཕྱོགས་ཀྱི་དབང་དུ་བྱས་པ་ན་དེ་ནི་རྒྱན་དྲུག་མཆོག་གཉིས་ལ་སོགས་པ་མཁས་པ་རྣམས་ཀྱིས་མཛད་པའི་བསྟན་བཅོས་དང་འགལ་བའི་ཡོན་ཏན་དེ་སངས་རྒྱས་བསྟན་པ་ལ་ད་གནོད་པར་བྱེད་པ་དང་སངས་རྒྱས་བསྟན་པ་ལ་ད་གནོད་པ་བྱེད་མཁན་ཆེ་ཤོས་ཆགས་དགོས་རེད་ད། དེ་སོང་ཙང་ད་དེ་དེ་འདྲ་ཟེར་ན་ད་དེའི་དབུ་མ་པ་དེ་ཅིག་དེའི་དབུ་མའི་ལམ་བརྗོད་ར། དེ་ལ་ང་ཚོ་འགྲེལ་བཤད་རྒྱབ་པའི་སྐབས་སུ་ཆོས་དང་ཁྱོན་ནས་འབྲེལ་བ་མེད་པའི་དབང་དུ་བྱས་པ་ཡིན་ན། དེ་ནས་ག་འདྲ་ཅིག་ལ་ད་བཞག་དགོས་འདུག་དེ་ང་ཚོ་མགོ་རྙོག་པོ་ཞེ་པོ་ཅིག་ཆགས་འདུག་རེད་ད། དབུ་མ་ལབ་དུས་ང་ཚོ་ཅ་ལག་གཉིས་ཀྱི་བར་ལོགས་དཀྱིལ་གྱི་དབུ་མ་ལབ་མཁན་དེ་ལ་གོ་རྒྱུ་མ་རེད་བ། དེ་ལྟར་ང་ཚོ་ད་ཆོས་ཆེད་ལ་དངོས་གནས་ཁོ་ར་ཡོད་པ་དཔེར་ན་རྟག་པ་དང་ཆད་པ་ཟེར་ནས་མེད་པ་ཆད་པ་རྟག་ཆད་གཉིས་ཀྱི་མཐའ་ལས་མ་ལྷུང་བར། རྟག་པ་མ་ཡིན་པ་ཡོད་པ་མ་ཡིན་པ་མེད་པ་མ་ཡིན་པ། ད་འདི་འདྲ་ཅིག་དེའི་དབུ་མའི་ལམ་འདི་ལ་ང་ཚོས་འགྲེལ་བཤད་རྒྱག་དགོས་བྱུང་ན་ང་ཚོ་སྤྱིར་བཏང་ད་ཅིག་གཅིག་ནས་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་མཁན་དེའི་ནང་ནས་ད་ང་རང་ཚོ་སོ་སོ་སྐྱེ་བོ་བློའི་སྤྱོད་ཡུལ་མ་ཡིན་པ་དེ་ཡང་དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་དང་ནི་དངོས་གནས་རྒྱས་ཤིང་རྒྱས་པ་ཅན་ལ་མར་གསུངས་ཡོད་རེད་ད། ཟབ་ཞི་སྤྲོས་བྲལ་འོད་ཟེར་དུ་མ་ཅན། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པར། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ། ཞེས་པའི་སྐབས་སུ་དེ་བཞིན་དུ་ཟབ་ཞི་སྤྲོས་བྲལ་ཟབ་པ་ཞི་བ་སྤྲོས་པ་དང་བྲལ་བ་ཡིན་པ་ལ་དུ་ངག་གི་དཔེར་ན་བརྗོད་པ་དང་བྲལ་བ། ངག་གི་དཔེར་ན་གཅིག་གི་བརྗོད་པའི་ཡུལ་ལས་འདས་པ་ཡིན་པ་རེད་ད། དབུ་མའི་ལམ་ལ་ཡོད་ཀྱི་དེ་ལས་སླ་བོ། ད་ང་རང་ཚོ་ནང་བཞིན་གྱི་ཅིག་ཡོད་པ་དང་དེ་སྤེན་པ་ཚེ་རིང་ནང་བཞིན་གྱི་དཔེར་ན་རྟག་པ་དང་ཆད་པ་གཉིས་ཀ་དཔེར་ན་ཡོད་པ་དང་མེད་པ་གཉིས་ཀ་མ་ཡིན་པ་ལ་དེ་འདྲ་ཅིག་རྩ་བ་ཉིད་ནས་ཁོ་རང་གོ་རྒྱུ་མ་རེད། ད་དེ་འདྲ་བྱས་ན་ཅིག་དབུ་མའི་ལམ་ལ་འགྲེལ་བཤད་རྒྱག་ཐུབ་པ་དེ་འགྲེལ་བཤད་ལོག་པ་རྒྱབ་བསྡད་རྒྱུ། དེ་ལས་ངས་རྩ་བ་ཉིད་ནས་ཁོ་རང་དགོས་པ་རྒྱུ་མཚན་ཁྱོན་ནས་མཐོང་གི་མི་འདུག་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དབུ་མ་གསུང་དགོས་དེ་ང་ཚོ་སུ་གཅིག་གིས་འགྲེལ་བཤད་རྒྱག་ཤེས་ཀྱི་མ་རེད། དེ་སོང་ཙང་སྤེན་པ་ཚེ་རིང་གིས་ཡོད་པ་དང་མེད་པ་གཉིས་ཆ་ལ་དབུ་མ་ཟེར་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཡིན་པ། ད་ཁྱེད་སྤེན་པ་ཚེ་རིང་མི་ཤེས་ཤེས་མདོག་ཅིག་ལབ་བསྡད་ཡོད་དེ་ཡག་པོ་རེད་དྲན་མི་འདུག་དངོས་གནས་ཁོ་རང་། སྐྱབས་མགོན་རིན་པོ་ཆེ་ཡོད་ཅེ་ན་དབུ་མའི་ལམ་ལབ་མཁན་དེ། ཡོད་པ་མ་ཡིན་པ་མེད་པ་མ་ཡིན་པ་ཡོད་མིན་མེད་མིན། དཔེར་ན་དེ་བཞིན་མིན་ཞིང་མིན་ཟེར་ལོ། སྐྱེ་བ་མ་ཡིན་པ་འཇིག་པ་མ་ཡིན་པ་འགྲིབ་པར་འགྱུར་བ་མ་ཡིན་པ་འཕེལ་བ་མ་ཡིན་པ། ད་དེ་སོང་ཙང་ཧ་ལས་ཀྱི་དཔེར་ན་ཅི། སོ་སོའི་སྐྱེ་བོའི་དཔེར་ན་སྤྱོད་ཡུལ་ལས་འདས་པ་ཡིན་པ། བསམ་པ་དང་བརྗོད་པའི་མཐའ་ལས་འདས་པ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་བ་ད་དེ་དང་གཅིག་པ་གཅིག་རྐྱང་རེད་ད། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་ཡེ་ཤེས་སྤྱོད་ཡུལ་པ། དེ་ནས་ད་ཅི། ང་རང་དེའི་སྐབས་སུ་དཔེར་ན་ཟབ་ཞི་སྤྲོས་བྲལ་འོད་ཟེར་དུ་མ་ཅན་ལབ་མཁན་དེ་དང་གཅིག་པ་གཅིག་རྐྱང་དཔེར་ན། སྨྲ་བའི་ཡུལ་ལས་འདས་པ། བརྗོད་པའི་ཡུལ་ལས་འདས་པ། བསམ་པའི་ཡུལ་ལས་འདས་པ་རོ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཡོད་ད་དུས་གསུམ་གྱི་ལ་ད། དུས་གསུམ་གྱི་དཔེར་ན་རྒྱལ་བ་ལབ་མཁན་དེ་ད་རྒྱལ་བ་ཐམས་ཅད་མཁྱེན་པ་དཔེར་ན་ཅི། དུས་གསུམ་གྱི་སངས་རྒྱས་ཀྱི་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་ད། དེའི་སྐབས་སུ་བརྗོད་དགོས་པའི་རྒྱུ་མཚན་དེ་ཡང་ད་ཅི་ད་ག་མ་ག་ལས་སླ་པོའི་ངོས་ནས་ང་རང་ཚོ་ཅི་ཡང་འགྲེལ་བཤད་རྒྱག་ཐུབ་ཡ་ཟེར་མཁན་མ་རེད་ད། ཅི་ལྟར་ཁོ་ར་ཅི་ཡང་ཟབ་ཞི་སྤྲོས་བྲལ་འོད་ཟེར་དུ་མ་ཅན་ལབ་དུས། དཔེར་ན་ཅི་ཧ་ལས་ཀྱི་དཔེར་ན་ཅི་རྟོགས་པར་དཀའ་བའི་གི་ཆོས་དེ་ང་རང་ཚོ་རྟོགས་ལབ་མཁན་དེ་ཡང་ཅ་ལག་རྡོག་རྡོག་ནང་བཞིན་དཔེར་ན་ལེན་ཡོད་ཀྱོག་ལག་པས་ལེན་ཡོད་ཀྱོག་དེ་འདྲ་ཟེར་མཁན་མ་རེད། དེ་སོང་ཙང་ང་རང་ཚོ་གི་དངོས་གནས་ཁོ་ར་སེམས་རྒྱུད་ཀྱི་ཐོག་ནས་ཕར་ན་ད་ཅི་ཆོས་ཀྱི་ཐོག་ལ་དཔེར་ན་གོམས་གཤིས་སྐྱེས་ནས་གོམས་པ་བྱས་ནས་རང་རྒྱུད་ལ་ངེས་ཤེས་སྐྱེ་དགོས་རེད། ད་རང་རྒྱུད་ལ་ངེས་ཤེས་ག་དུས་སྐྱེ་གི་ཡོད་མེད་དེ་སོ་སོ་གིས་ཧ་གོ་གི་རེད་མ་གཏོགས་མི་གཞན་དག་གིས་ཧ་གོ་གི་མ་རེད། དེ་སོང་ཙང་དེ་ཡི་བསྟན་ཐུབ་ཡ་ཟེར་མཁན་མ་རེད། དེ་སོང་ཙང་སྤེན་པ་ཚེ་རིང་གིས་ད་ཅི་ཡང་དབུ་མའི་ལམ་ལབ་མཁན་དེ། ང་རང་ཚོའི་ཆོས་ཀྱི་དབང་དུ་བྱས་ནས་དབུ་མའི་ལམ་མ་ཡིན་པ་སྲིད་ཀྱི་སྒོ་ནས་དབུ་མའི་ལམ་དེ་ཡང་ཡོད་པ་དང་། ཨེ་འདྲ་ཅི། མེད་པ་གཉིས་ཀ་མ་ཡིན་པ་ཟེར་མཁན་ཅིག་རེད། ད་དེ་ཡང་ངས་འགྲེལ་པ་དགོས་པ་རྒྱུ་མཚན་ཁྱོན་ནས་ཁོ་རང་མཐོང་མ་སོང་ལ། དེ་སོང་ཙང་དགོས་པ་རྒྱུ་མཚན་ཁྱོན་ནས་མཐོང་མ་སོང་། དེ་བྱས་ཙང་སྤྱིར་བཏང་ཁོ་རང་ཆོས་ཀྱི་ནང་དུ་ད་ང་ཚོ་དབུ་མའི་ལམ་ཟེར་ལབ་ནས། ཧ་ལས་ངོས་ནས་ཅི་ཟབ་ཞི་སྤྲོས་བྲལ་འོད་ཟེར་དུ་མ་ཅན་ཞེས་པའི་ནི་ཆོས་ཅིག་དེ་དག་དེ་ལྟ་བུ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་པ་དེ། སློབ་དཔོན་ཀླུ་སྒྲུབ་ཡིན་ནའི་ཡང་ཅི་ཨ་ཅརྱ་དེ་ནི་ནཱ་ག་ཨར་ཇུ་ན་ལབ་དོ། ནཱ་ག་ཨར་ཇུ་ན་ལབ་རེད། ནཱ་ག་ཨར་ཇུ་ན་ལབ་སཾ་སྐྲྀཏ་གི་ནི་ཀླུ་ལས་གྲུབ་པ་ཟེར་ནས་ཀླུ་སྒྲུབ་ལབ་རོགས་ད། དེ་ནས་ཀླུ་སྒྲུབ་ཀྱི་ཞལ་ནས་དེ་འདྲ་གསུངས་ཡོད་ར། དེ་སོང་ཙང་དེ་ཆོས་དེ་སྤྱིར་བཏང་ང་ཚོ་སོ་སོ་སྐྱེ་བོ་བློའི་སྤྱོད་ཡུལ་ལས་འདས་པ་རེད། དེ་དག་ཁོ་ར་ཅི། ཚེ་གཅིག་ལུས་གཅིག་ལ་དངོས་གནས་ཁོ་ར་ད་སངས་རྒྱས་ལབ་མཁན་དེ་སྔོན་མ་སྐྱེ་བ་སྔ་མ་ ཨ་ནི་ཧ་ལས་ཀྱི་དཔེར་ན་ཚོགས་བསགས་སྒྲིབ་སྦྱང་བྱས་ནས། དེ་འདྲ་ཅིག་གི་ད་ཅིག་དཔེར་ན་མི་ལ་རས་པ་འདྲ་བོ་ཅིག་དཔེར་ན་ད་ཅིག་ཚེ་གཅིག་ལུས་གཅིག་ལ་དཔེར་ན་སངས་རྒྱས་ཀྱི་དཔེར་ན་ད་དེ་འདྲ་ཡོད་ན་མ་གཏོགས། ང་རང་གྱུར་པ་དེ་ནི་སོ་སོ་སྐྱེ་བོ་དཔེར་ན་སྐྱེ་བ་500་དཔེར་ན་ཚེ་མ་ཡིན་པ་ད་དེ་འདྲ་བྱས་པ་སྐྱེ་བ་ལེན་ཚར་ནས། སྐྱེ་བ་དེའི་ནང་ལ་ང་རང་ཚོ་གི་དཔེར་ན་ད་ལས་ངན་ག་ཚད་བསགས་ཡོད་མེད་དེ་ང་ཚོ་ཧ་གོ་གི་མ་རེད། དེ་ཚོ་ཚང་མ་ད་ནི་ཅིག་སྒྲིབ་སྦྱོང་བྱེད་ཡ་ལ་ད་ལྟ་ང་རང་ཚོ་གི་དཔེར་ན་སྐྱེ་བ་གཅིག་པུ་གཅིག་གི་རྩ་བ་ཉིད་ནས་ཁོ་རང་ད་འདང་གི་མེད་པ་རེད་དེ། དེ་སོང་ཙང་ཅིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ལབ་མཁན་དེ་ལས་སླ་པོ་ཅིག་ཡོད་མ་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་དེ་ལས་སླ་པོ་མེད་པ་ཡིན་ན། ཨ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་དུ་མ་ཅིག་བདུད་རྩི་ལྟ་བུའི་ཆོས་ཤིག་ཁོས། སུ་ལ་བསྟན་ཀྱང་གོ་བར་མི་ནུས་པ། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ་ལབ་དུས། དེ་ནས་ང་རང་ཚོ་ཟབ་པ་དང་རྒྱ་ཆེ་བའི་ཆོས་དེ་དེ་ནས་སྐྱེ་བ་འདིའི་ཐོག་ཏུ་རྟོགས་ཡ་དེ་ཧ་ལས་པས་ན་དེ་ནི་དཀའ་ལས་ཁག་པོ་ཡིན་པ་དེ་ག་རེ་བསྟན་དགོས་ལབ་དུས་རེད་བ། དེ་སོང་ན་སྐྱེ་བ་གཅིག་གི་ཐོག་ལ་ང་རང་ཚོ་སྒྲིབ་སྦྱོང་བྱེད་ཡ་གི་དཔེར་ན་ནུས་པ་མེད་པ་ཨ་ནི་རེད་བ། ནུས་པ་མེད་དུས་དེ་ནས་ང་ཚོ་ཟབ་ཆོས་གསར་པ་ཞིག་ལ་དཔེར་ན། གསར་པ་དང་བྲལ་བ་དེ་ནས་ཞི་བ་དང་བྲལ་བ་བརྗོད་པ་ལས་འདས་པ་བསམ་པ་ལས་འདས་པ། དེ་ནས་དེ་འདྲའི་གི་དཔེར་ན་ཆོས་ཟབ་པ་དང་རྒྱ་ཆེ་བ་དེ་ང་རང་ཚོ་ངོས་ནས་ལུས་ཅན་འདིའི་ཐོག་ལ་དེ་ནས་རྟོགས་པར་དེ་ཧ་ལས་ཀྱི་དཀའ་བ་རེད་རེད་བ། དེ་སོང་ཙང་། དེ་འདྲའི་གི་དཔེར་ན་ནང་པ་སངས་རྒྱས་ཀྱི་ཆོས་ལབ་མཁན་དེ་ཡང་ང་རང་ཚོ་གི་དཔེར་ན་ཚེ་གཅིག་ལུས་གཅིག་ལ་སུ་ཡིན་ན་དཔེར་ན་ཅིག་རྟོགས་ཐུབ་རྒྱུ་དང་སྐྱེ་ཆོག་ཆོག་ཡིན་ན་སངས་རྒྱས་ཀྱི་ལོ་དྲུག་དཀའ་བ་སྤྱད་པ་དེ་ལ་དགོས་པ་རྒྱུ་མཚན་ཁྱོན་ནས་མེད་པ་ཆགས་དགོས་རེད་བ། སངས་རྒྱས་དཔེར་ན་ཁོང་དཔེར་ན་ཐུགས་མཉེས་དྲགས་པའི་རྒྱུ་མཚན་གྱིས་ལོ་དྲུག་དཀའ་བ་སྤྱད་པ་མ་རེད་བ། འོ་དེ་འདྲ་བྱས་ནས་ད་བསམ་བློ་མང་པོ་ཞིག་བཏང་དུས་ནང་པ་སངས་རྒྱས་ཀྱི་ཆོས་ཐོག་ལ་ངོས་ནས་ཐོས་པ་དང་བསམ་པ་སྒོམ་པ་བྱས་ནས་སྒོམ་པ་བྱས་ཟེར་བའི་ཕྱིར་རང་རྒྱུད་ལ་ངེས་པ་སྐྱེས་པའི་སྒོ་ནས་ང་རང་ཚོ་གི་ད་ཅི་ཡང་སོ་སོ་སྐྱེ་བོ་དཔེར་ན་ཅི་སེམས་རྒྱུད་ལ་ངེས་པ་སྐྱེས་པའི་སྒོ་ནས་དེ་ནས་ང་རང་ཚོ་བྱམས་པ་ཡིན་ན་རེད། སྙིང་རྗེ་ཡིན་ན་རེད། དེ་ནས་གཞན་ལ་དཔེར་ན་ཅི་གཞན་སེམས་སྒྲུབ་པའི་གི་དཔེར་ན་བྱང་ཆུབ་ཀྱི་སེམས་ལབ་མཁན་དེ་སོ་སོ་དེ་ལ་དངོས་གནས་ཁོ་རང་ངེས་པ་སྐྱེས་པ་ཅིག་བྱེད་དགོས་མ་གཏོགས་དེ་ཚོ་དངོས་གནས་ཁོ་རང་ཅི་ཕྱི་རོལ་ལ་སྤངས་ན་ཅ་ལག་དངོས་པོ་ནང་བཞིན་བསྟན་ཟེར་མཁན་མ་རེད། འོ་དེ་འདྲ་རེད། ད་དེ་ནས་གཉིས་ནས་ང་རང་ཚོ་ད་ཅིག་རིག་གཞུང་དང་འབྲེལ་བ་ཡོད་ཀྱི་ཧ་ལས་ཀྱི་ངོས་ནས་ད་སྐད་ཆ་གལ་ཆེན་པོ་ཡིན་ཏེ། ད་ལྟ་དཔེར་ན་ང་རང་ཚོ་ཁེ་ན་ཌ་ལ་བཞུགས་མཁན་ཨེ་ནི་བསྟན་འཛིན་ཆོས་དབྱངས་ལགས་ད་མོ་རང་དངོས་གནས་ཁོ་རང་ད་སྒོར་གཞས་འཁྲབ་དགོས་བྱུང་ན་དངོས་གནས་ཁེ་ན་ཌ་ལ་ལས་ད་ནི་ཡོད་པས་ན་རྩེ་ཚོགས་སྤྱིར་བཏང་ཁོ་རང་ཧ་ལས་ཀྱི་དཔེར་ན་ད་ཁེ་ན་ཌ་ལ་དཔེར་ན་གཞས་འཁྲབ་དགོས་བྱུང་ན་ང་རང་ཚོ་སྒོར་གཞས་འཁྲབ་དགོས་བྱུང་ན་རེད། སྤྱིར་བཏང་ང་རང་ཚོ་ད་ཅིག་ང་རང་ཚོ་གི་རིག་གཞུང་ཧ་ལས་ཀྱི་དཔེར་ན་ད་ཉམས་པ་དང་རྒུད་པ་གང་ཡིན་པ་དེ་སླར་གསོ་བྱེད་ཡས་ཀྱི་ཆེད་དུ་དཔེར་ན་ད། ཅེས་དཀའ་ངལ་དེ་ཚོ་དཔེར་ན་དཀའ་ངལ་ལས་ཁྱད་གསོད་མ་བྱས་པའི་བྱས་ནས་སྐུ་ངལ་སྐྱོན་མཁན་ད་ཁེ་ན་ཌ་ལ་དཔེར་ན་ཧ་ལས་ཀྱི་དཔེར་ན་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་བཞུགས་ཡོད་རེད། ད་ཅི་ཡང་སྒོར་གཞས་འཁྲབ་དགོས་བྱུང་ན་ཕ་ཡུལ་ནས་འཁྲབ་མཁན་དེ་ཚོ་ལ་དངོས་གནས་ཡག་པོ་བྱས་ནས་དཔེར་ན་ཁོང་རྣམ་པས་ཡག་པོ་གཟིགས་སྦྱངས། དེ་ནས་སྤྱིར་བཏང་འདི་འདྲ་བྱས་ནས་ད་ཧ་ལས་ཀྱི་དངོས་གནས་ད་ཡག་པོ་ཆགས་འདུག་རེད། དེ་སོང་ཙང་། ད་དེའི་ནང་ནས་ད་སྒོར་གཞས་འཁྲབ་མཁན་ནང་ནས་ད་ཡག་ཤོས་དཔེར་ན་བསྟན་འཛིན་ཆོས་དབྱངས་ལགས་ཉིད་དེ་ད་ལྟ་ཧྥ་རན་སི་ལ་བཞུགས་མཁན་གྲགས་པ་ལགས་ཡིན་ཟེར། ད་གྲགས་པ་ལགས་ཁོ་རང་གཙོ་བོ་བྱས་པའི་སྒོ་ནས་ད་ཁོ་རང་དང་མཉམ་དུ་གི་ད་ང་རང་ཚོ་བོད་རིགས་སྤུན་ཟླ་སུ་ཡོད་ན་དཔེར་ན་མོ་ད་ལྟ་དཔེར་ན་གདན་འདྲེན་ཞུས་བྱས་ནས་ད་ལྟ་ཅེ་ཧྥ་རན་སི་པེ་རི་སི་སླེབས་འདུག་པེ་རི་སི་སླེབས་དེ་ནས་ང་རང་ཚོ་ད་རིག་གཞུང་དཔེར་ན་སྒོར་གཞས་རེད་བ། ད་ལྟ་སྒོར་གཞས་འཁྲབ་ཡ་དེ་ཚོ་ཚང་མ་མོས་གི་ཅི་ད་མོ་རང་ང་རང་ཚོ་གི་ཧྥ་རན་སི་འཁྲབ་མཁན་དཔེར་ན་འཁྲབ་མཁན་དེ་ཚོ་མཉམ་པོ་ནང་འཁྲབ་བྱས་ནས་དཔེར་ན་མོ་རང་ད་ཅི། རིག་པའི་རྩལ་དཔེར་ན་ཤེས་པའི་རིག་རྩལ་གཉིས་ཆ་དཔེར་ན་བསྟན་བྱས་ནས། དེ་འདྲའི་བྱས་ནས་ང་རང་ཚོ་ད་ཅི་རིག་གཞུང་ངོས་ནས་ད་ཉམས་པ་སླར་གསོ་བྱེད་ཡས་ཀྱི་ཆེད་དུ་ཧ་ལས་ཀྱི་དཔེར་ན་ད་སྐུ་ངལ་སྐྱོན་གྱི་འདུག་དེ་ཚོ་ལ་ང་ཚོ་ཆེ་རྩ་བ་ཉིད་ནས་ཁོ་ར་ད་ཆེ་མཐོང་དེ་མི་ཚོ་ལ་ཆེ་མཐོང་སྤྲད་དགོས་མ་གཏོགས་རྩ་བ་ཉིད་ནས་ཁོ་ར་ང་རང་ཚོ་གི་འདི་ཡ་མེད་བཏང་རྒྱུ་མ་རེད། ད་མ་མཐོང་མདོག་མདོག་བྱེད། མ་ཤེས་མདོག་མདོག་བྱེད། མ་ཐོས་མདོག་མདོག་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། དེ་སོང་ཙང་ད་ངའི་སྐད་ཆ་གཙོ་བོ་དེ་ག་ལ་འདུག་གྲགས་པ་ལགས་གཙོ་བོ་བྱས་པའི་སྒོ་ནས་ཕོ་བྲང་ལ་བཞུགས་མཁན་ད་བོད་རིགས་སྤུན་ཟླ། ད་ལྟ་དཔེར་ན་ཆོས་དབྱངས་ལགས་དཔེར་ན་ཚུར་གདན་འདྲེན་ཞུ་ཡ་ཚུར་སྐད་བཏང་བྱས་ནས་ཡུ་རོབ་མ་གི་དཔེར་ན་ཧྥ་རན་སི་གི་རྒྱལ་ས་ད་ལྟ་པེ་རི་སི་ནང་ལ་ད་མོ་རང་སླེབས་འདུག་བ། སླེབས་བྱས་ནས་ཁ་སང་ང་རང་ཚོ་ད་སྤྱིར་བཏང་པེ་རི་སི་ནང་དུ་ཡོད་པའི་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ད་སྒོར་གཞས་འཁྲབ་དགོས་བྱུང་ན་ད་Rising Stars་ལབ་འདུག་ད་དབྱིན་ཇི་ནང་ལ་ད་དངོས་གནས་ཁོ་རང་ད་ཅིག་མ་འོངས་པའི་ད་ཅིག་ཡར་རྒྱས་གོང་འཕེལ་དུ་འགྲོ་བཞིན་པའི་ད་སྟར་ལབ་དུས་ཅིག་སྐར་མ་ལབ་དུས་ད་ཅི་ད་ལབ་ན་སྐར་མ་ལབ་དུས་ག་ལབ་དུས། ད་ཅིག་ང་རང་ཚོ་གི་ད་མིག་མཐོང་བྱེད་ས་དེ་དངོས་གནས་ཁོ་རང་ཆགས་བསྡད་ཀྱི་འདུག་རོ། དེ་ཚོ་ཧ་ལས་ཀྱི་ཡག་པོ་འདུག་ཡིན་ན་ཡང་ད་བསྟན་འཛིན་ཆོས་དབྱངས་འདྲ་བོ་གཙོ་བྱས་པ་ན་ད་ཁོང་ཚོ་ཁེ་ན་ཌ་དེ་སྔོན་འགོ་བཙུགས་པ་རེད། འགོ་བཙུགས་པ་ནས་བཟུང་སྟེ་དེ་ནས་ཁོང་ཚོ་སྤྱིར་བཏང་ཁོ་རང་ཅིག་ཕ་གིའི་ནང་དགེ་རྒན་དེ་ཚོ་ཧ་ལས་ཡག་པོ་ཡོད་ས་རེད། ཅིག་ཨམ་ཅོག་ཐོས་པ་ཡིན་རེད། ཅིག་འཁྲབ་ས་ལ་ལྟ་བའི་སྐབས་སུ་ན་དངོས་གནས་ཅིག་ཧ་ལས་ཀྱི་དངོས་གནས་ཡག་པོ་འདུག་ཡ། དེ་འདྲ་བསམ་པ་ད། ད་དེ་འདྲའི་གི་མི་སྤྱིར་བཏང་ཁོ་རང་ད་ཅིག་བསྟན་འཛིན་ཆོས་དབྱངས་གཅིག་པོ་མ་ཡིན་པ་བྱས་ནས་སྤྱིར་བཏང་ཕྱོགས་བཞི་མཚམས་བརྒྱད་ག་བ་ལ་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་གི་ཤེས་ཚད་ཡོད་ཚོ་རིག་རྩལ་ཡོད་རྒྱུ། དེ་ཚོ་ཚང་མ་ཚུར་གདན་འདྲེན་ཞུ། དེའི་ཐོག་ལ་ད་གདན་འདྲེན་ཞུ་ཡ་ཆེད་དུ་ཅིག་ཚོགས་པ་ནས་པེ་ཤག་འགྲོ་གི་བསྡུ་སྒྲུབ་བྱས་པ་ཡིན་ན་པེ་ཤག་དེ་ཆུད་ཟོས་སུ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། ང་རང་ཚོ་དངོས་གནས་ཁོ་རང་མིག་མཐོང་ལག་མཐོང་ལ་བེད་སྤྱོད་འགྲོ། མིག་གིས་མཐོང་བསྡད་ཡོད་ར། མི་རྡོག་རྡོག་ཕ་གིར་སླེབས་བསྡད་ཡོད་ད། དཔེར་ན་ཆ་བཞག་པ་ན་བསྟན་འཛིན་ཆོས་དབྱངས་འདྲ་པོ་ཞིག་དཔེར་ན་ད། ཊོ་རོན་ཊོ་དཔེར་ན་ཁེ་ན་ཌ་སུ་གདན་འདྲེན་ཞུས་པའི་སྐབས་སུ་དེའི་ཆེད་དུ་ཚོགས་པ་ནས་པེ་ཤག་བསྡུས་པའི་དབང་དུ་བྱས་པ་ན་པེ་ཤག་དེ་ཆུད་ཟོས་མ་སོང་བར་ང་ཚོ་མིག་གིས་མཐོང་བསྡད་དགོས་རེད་བ། མིག་གིས་ད་ག་ལས་འགུལ་སྤེལ་དང་སྤེལ་བཞིན་པ། ཧྥ་རན་སི་ནང་བཞུགས་མཁན་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་མཉམ་དུ་དངོས་གནས་ཀྱི་ང་རང་ཚོ་སྒོར་གཞས་འཁྲབ་དང་འཁྲབ་བཞིན་པ་དེ་ང་ཚོ་མིག་གིས་མཐོང་གི་འདུག་བ། དེ་སོང་ཙང་པེ་ཤག་དེ་བཟོས་ཤག་པེ་ཤག་དེ་ག་པར་འགྲོ་ཤག་ལབ་དགོས་མི་འདུག་བ། མོ་རང་ཕ་གི་སླེབས་བསྡད་ཡོད་རེད། མོ་གདན་འདྲེན་ཞུ་ཡའི་ཆེད་དུ་ལབ་དགོས་རེད། མ་འོངས་པ་ཡིན་ནའི་རེད། ང་རང་ཚོ་གཅིག་ཆོས་དང་རིག་གཞུང་ཆེད་དུ་གཅིག་ཉམས་པ་སླར་གསོ་གཅིག་མི་ཉམས་གོང་འཕེལ་བཏང་མཁན་གྱི་མི་གཅིག་རིག་རྩལ་ཡོད་རྒྱུ་ཤེས་ཚད་ཡོད་རྒྱུ། དེ་ཚོ་གཅིག་རྒྱ་ཐག་རིང་པོ་ནས་ཚུར་སྐད་བཏང་བྱས་ནས་ང་རང་ཚོ་ཚོགས་པའི་ངོས་ནས་པེ་ཤག་འགྲོ་བ་བསྡུ་རུབ་བྱེད་དགོས་བྱུང་ན་པེ་ཤག་བསྡུ། དེ་མ་ཡིན་པ་སྒེར་གྱི་དཔེར་ན་གཞས་གཏོང་ག་ཡོང་གི་ཡོད། གཅིག་བྱེད་ག་ཡོང་གི་ཡོད། གཉིས་དེ་སོང་ཙང་ཚོགས་པ་ལ་སྐར་མ་5་ཅིག་ཕན་ཐོགས་མེད་ཆོག་གི་སྒེར་གྱི་ངོས་ནས་དེ་པེ་ཤག་བསྡུ་རུབ་བྱེད་དེ་ཉན་ཆོག་རོགས། དེ་ཚོ་ལ་རྒྱབ་སྐྱོར་བྱས་ཏེ་ཏོག་ཙམ་ཉུང་རུ་བཏང་རོགས། ང་རང་ཚོ་དངོས་གནས་ཁོ་ལ་ཆོས་དང་རིག་གཞུང་ལ་དངོས་གནས་ཅིག་ཤ་ཚ་སེམས་ལ་ཡོད་རྒྱུ། ང་ཚོ་གི་པེ་ཤག་དེ་དཔེར་ན་བཏང་པ་ཡིན་ན་ཁ་ཡོད་ལག་ཡོད་དཔེར་ན་ཆོས་དང་རིག་གཞུང་རེད་བ། མི་ཉམས་གོང་འཕེལ་རེད་བ། ཅིག་ཡར་རྒྱས་གོང་འཕེལ་འགྲོ་ཡ་དང་རེད་བ། ཉམས་པ་སླར་གསོ་བྱེད་ཡ་དང་། མི་ཉམས་གོང་འཕེལ་བཏང་ཡ་གི་ཆེད་དུ་དཔེར་ན་ལས་འགུལ་སྤེལ་མཁན་དེ་འདྲ་ཡོད་པ་ན་དེ་ཚོ་ལ་ང་ཚོ་གི་ཕྱོགས་པེ་ཤག་འདྲ་བོ་ཏོག་ཙམ་དཔེར་ན་དེ་ཞལ་འདེབས་འདྲ་བོ་རྒྱག་བྱས་ནས་ཚོགས་པ་ནས་པེ་ཤག་བསྡུས་པ་ན་དགའ་དགའ་སྤྲོ་སྤྲོ་ངང་ནས་སྤྲད། ད་དེ་མ་ཡིན་པ་ཚོགས་པའི་དངུལ་གཅིག་དངུལ་གཉིས་དངུལ་གསུམ་དངུལ་བཞི་དངུལ་ཕ་ནས་བསྡུས་དེ་ནས་བསྡུས། ད་ཡ་མ་ཅི་མ་རྩིས་རྒྱག་ཡོང་ག་ཚོད་ཡང་ཚང་ཡོད་མ་རེད། གཅིག་གཅིག་གཅིག་ཚང་མ་འདུག་གཉིས་གཉིས་གཉིས་ཚང་མ་འདུག་རྙོག་རྒྱུ་སྤོ་རྒྱུ་བཤད་རྒྱུ་མང་ས་ཅིག་ཡོང་། ད་ཅོང་པ་ཡང་སེ་ཡང་སེ་བཤད་བསྡད་ན་ཨ་ཁུ་མ་རེད་མ་གཏོགས་ཨ་རི་ལ་པེ་ཤག་ག་ཚོད་ཟ་ཡོད་རེད་བ། ད་ད་ལྟ་དེ་ཨིན་ཇི་ཆོས་སྒྲོན་ལགས་གཉིས་དེ་གི་ཟས་ཟ་རྒྱུ་གི་པེ་ཤག་དེ་ཚོ་ཚང་མ་ད་ལྟ་ཡོད་པ་ཡིན་ན། ང་ཚོ་སྤྱི་དང་ད་ཅི་རིག་གཞུང་ཉམས་པ་སླར་གསོ་བྱེད་མི་ཉམས་གོང་འཕེལ་བཏང་ཡ་ལ་ག་ཚོད་ཅིག་ཕན་ཐོགས་གི་རེད། ད་དེ་ཚོ་ལ་པེ་ཤག་སྤྲད་པའི་གོ་སོ་སེམས་པ་ཁྱོན་ནས་མེད་ཆོག་གོ་ནས་སྤྲད། ད་ཅི་ང་རང་ཚོ་དངོས་གནས་ཁོ་རང་རིག་གཞུང་ལ་ཆོས་དཔེར་ན་ཅི་ན་རིག་གཞུང་སྐོར་ནས་རེད། རོ། ཉམས་པ་སླར་གསོ་བྱེད་ན་མི་ཉམས་གོང་འཕེལ་བྱེད་དུ་ལས་འགུལ་སྤེལ་མཁན་དེ་ཚོ་ལ་ད་ཅི་ང་ཚོ་འདི་འདྲ་ཟེར་བདམས་བསྡད་པ་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་མ་ཡིན་པ་དེ་ནི་འཛེམ་པ་མེད་རྒྱུ་ཚོགས་པ་གཅིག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 ་གཉིས་གཉིས་གཉིས་གཅིག་གསུམ་གསུམ་པེ་ཤག་གང་འགྲོ་དོན་འགྲོ་མེད་རྒྱུ་དེ་ཚོ་ལ་པེ་ཤག་སྤྲད་བསྡད་པ་ཡིན་ན། ཇི་ལྟར་བའང་པེ་ཤག་དེ་ང་ཚོ་གི་ཅུང་ལ་ངོ་ལ་ཅི། ཕྱི་རྒྱལ་ལ་བསྡད་མཁན་གྱི་མི་ཡིན་ན་ཅི་པེ་ཤག་ལས་སླ་བོ་ཡོད་མ་རེད། ས་ནས་བྲུས་ཆོག་ཆོག་གི་ཡོད་མ་རེད། དེ་སོང་ཙང་ཅི། དགོས་པ་རྒྱུ་མཚན་ཁྱོད་ཚོ་མེད་ལ་པེ་ཤག་བཏང་བཞག་པ་ཡིན་ན། པེ་ཤག་དེ་གོ་ཆོད་ཡོད་མ་རེད། བཏང་གོ་ཆོད་ཡོད་མ་རེད། དེ་མ་ཡིན་པ་མ་འོངས་པ་དངོས་གནས་ཁོ་རང་ཅི། ད་ཁེ་ན་ཌ་ལ་དཔེར་ན་མང་པོ་ཡོད་རེད། དངོས་གནས་སྒོར་གཞས་འཁྲབ་དགོས་བྱུང་ན་དངོས་གནས་ཁོ་རང་རྩེ་ཕུད་ཕྱིན་པ། ད་དེ་ནས་པ་ནས་ཅིའི་སྒོ་ནས་ད་ད་ལྟ་བསྟན་འཛིན་ཆོས་དབྱངས་ལགས་ནི་མོ་རང་རེད། ང་ཚོ་ག་དུས་ལྟ་བསྡད་པ་ན་རེད་བ། དེ་སོང་ཙང་ཨ་རི་ལ་ཡོད་རེད། དེ་ཚོ་གདན་འདྲེན་ཞུ་ཡ། དེ་ནས་ང་རང་ཚོ་ཡུ་རོབ་ནང་ལ་ཡག་པོ་ཡོད་རྒྱུ་དེ་ཚོ་ཨ་རི་དང་ཁེ་ན་ཌ་ལ་ཕར་གདན་འདྲེན་ཞུ། དེ་འདྲ་འདྲ་བོ་བྱས་ནས་དངོས་གནས་ཁོ་རང་ཅིག་ཚང་མ་གཅིག་སྒྲིལ་དང་མཉམ་འབྲེལ་གྱི་ཐོག་ནས་དངོས་གནས་རིག་གཞུང་དེ་ཚོ་ཉམས་པ་སླར་གསོ་བྱས་ནས་མི་ཉམས་གོང་འཕེལ་ཐོག་ལ་ལས་འགུལ་སྤེལ་བ་ཡིན་ན་རེད་བ། དེ་ཕྱོགས་ལ་དངོས་གནས་ཚོགས་པ་ཡོངས་སུ་རྫོགས་པའི་ངོས་ནས་ཅིག་པེ་ཤག་དཔེར་ན་འགྲོ་སོང་བཏང་བྱས་ནས་རེད་བ། འགྲོ་སོང་བཏང་པ་ཡིན་ན་ང་ཚོ་པེ་ཤག་དེ་ཚོ་དངོས་གནས་ཆུད་ཟོས་འགྲོ་གི་མ་རེད་བ། དེ་ཚོ་ཧ་ལས་ཀྱི་ངོས་ནས་ལས་འགུལ་ཡག་པོ་རེད། གྲྭ་པ་ལ་འདྲ་བོ་ཆ་བཞག་ན་ད་ཅིག་ཕ་རན་སི་ངས་གྲྭ་པ་ལ་བྱས། དེ་ནས་གྲྭ་པ་ལ་གཙོ་བོ་བྱས་པའི་སྒོ་ནས་ད་དེའི་མཉམ་དུ་ང་རང་ཚོ་བོད་རིགས་སྤུན་ཟླ་སུ་ཡོད་པ་ཡིན་ན། ཁོང་རྣམ་པས་བསྟན་འཛིན་ཆོས་དབྱངས་དཔེར་ན་ཧྥ་རན་སི་གདན་འདྲེན་ཞུས། ད་ད་ལྟ་དཔེར་ན་ཕ་གི་ལ་སྐད་བཏང་བྱས་ནས་པེ་རིས་ནང་ལ་དཔེར་ན་དེ་ནས་སྤྱིར་བཏང་ང་རང་ཚོ་ད་ལྟ་ད་ཧྥ་རན་སི་ནང་ཡོད་པའི་སྒོར་གཞས་འཁྲབ་མཁན་དེ་ཚོ་ད་ང་ཚོ་མ་འོངས་པའི་Rising Stars རེད་བ། ད་ཅིག་ཡར་རྒྱས་གོང་འཕེལ་དཔེར་ན་འགྲོ་དང་འགྲོ་བཞིན་པའི་ང་རང་ཚོ་གི་དེ་ནས་ད་བོད་རིགས་སྤུན་ཟླ་ན་གཞོན་ཕོ་མོ་དེ་ཚོ་ལ་ཅིག་ད་ཆོས་དབྱངས་མོ་རང་འདྲ་བོ་ཆ་བཞག་པ་ན་ཉམས་མྱོང་ཐོག་ནས་ད་པེ་རིས་ཡོད་རྒྱུ་དེ་ཚོར་ཏོག་ཙམ་ཉམས་མྱོང་ཆེ་མེད་ན་བསམ་ཚར་འདྲ་བོ་ཅིག་འཁྲབ་དེ་ཉིད་དེ་ཁེ་ན་ཌ་ལ་དངོས་གནས་དགེ་རྒན་ཧ་ལས་ཀྱི་ཡག་པོ་ཡོད་པ་དེ་འདྲ་འདྲ་བོ་ཅིག་ད་ང་ཚོས་ད་གོ་ཐོས་བྱུང་སོང་ལ། དེ་འདྲ་སོང་ཙང་ད་ཅིག་གྲྭ་པ་ལ་གཙོ་བོ་བྱས་པའི་ད་གྲྭ་པ་ལ་ཡིན་ནའི་རེད། དེ་ནས་ཁོ་རང་ཁོང་དང་མཉམ་དུ་དེ་ནས་སུ་ཡིན་ན་ད་དེའི་ནང་དུ་དཔེར་ན་ཅིག་མཉམ་རུབ་བྱས་ནས་ད་བསྟན་འཛིན་ཆོས་དབྱངས་དཔེར་ན་སྐད་བཏང་བྱས་ནས་ད་ལྟ་ང་རང་ཚོ་ཧྥ་རན་སི་ཡོད་པའི་བོད་རིགས་སྤུན་ཟླ་རྣམ་པས་དེ་ནས་འཁྲབ་གནང་པའི་སྒོར་གཞས་དེ་ཚོ་དེ་ན་ཡར་རྒྱས་གོང་འཕེལ་བཏང་ཡ་ལ་ད་ལས་འགུལ་སྤེལ་མཁན་དེ་ཚོ་ལ་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་སྒོ་ནས་བསྟོད་བརྗོད་བསྔགས་གསུམ་བྱས་ནས་རེད་བ། ཅིག་མི་གཅིག་གིས་ང་རང་ཚོ་ཆོས་དང་རིག་གཞུང་དཔེར་ན་ཉམས་པ་སླར་གསོ་མི་ཉམས་གོང་འཕེལ་བྱེད་ཡ་གི་ཆེད་དུ་ལས་འགུལ་སྤེལ་བ་ཡིན་ན་དེ་ལ་རྩ་བ་ཉིད་ནས་ཁོ་རང་སྣང་ཆུང་མ་བྱེད་རེད་བ། དེ་ལ་ཆེ་མཐོང་སྤྲད་བྱས་པས་ན་ང་ཚོ་ཅིག་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གི་ལས་འགུལ་ལ་ཞུགས་མཁན་མང་རུ་མང་རུ་འགྲོ་ཡ། གལ་སྲིད་མི་ག་ཚད་ཀྱི་མང་རུ་མང་རུ་ཕྱིན་པ་དེ་ནང་བཞིན་ང་རང་ཚོ་གི་ཅིག་རིག་གཞུང་དེ་ཚོ་ཉམས་པ་སླར་གསོ་བྱེད་ཡ་ལ་དཔེར་ན་མགྱོགས་པ་ཅིག་དང་མྱུར་བ་ཅིག་དང་། དེ་ཚོ་ཐོག་ལ་དཔེར་ན་གྲུབ་འབྲས་ཆེ་ཐོན་ཡ་ཅིག་དང་། རེད་བ། དེ་འདྲ་ཡོང་གི་རེད་བ། དེ་སོང་དེ་དངོས་གནས་ཁོ་ཚོ་ཧ་ལས་ཀྱི་དངོས་གནས་གལ་ཆེན་པོ་རེད་དངོས་གནས། ད་དེ་འདྲ་བྱས་ནས་དངོས་གནས་ཐོས་བསམ་བྱས་ནས་མ་འོངས་པའི་ནང་དངོས་གནས་ང་ཚོ་ད་ཅིག་དེ་འདྲ་བྱས་ནས་ ཆོས་ཀྱི་ཐོག་ནས་ཡིན་ན་རིག་གཞུང་ཐོག་ནས་ཡིན་ན་ད་ག་རེ་ང་རང་ཚོ་ད། ད་ལྟ་ང་རང་ཚོ་ལ་ད་འུ་ཐུག་རྒྱུ་དཔེར་ན་ཆོས་དང་རིག་གཞུང་དཔེར་ན་ད་ཉམས་བྱས་ནས་འུ་ཐུག་འདུག་བསྡད་པས་རོ། འུ་ཐུག་བསྡད་པ་དེ་ད་ཉམས་པ་སླར་གསོ་བྱས་མི་ཉམས་གོང་འཕེལ་ཆེད་དུ་ལས་འགུལ་སྤེལ་མཁན་སུ་ཡོད་པ་ཡིན་ན་ད་དེའི་དོན་དག་ལ་ང་རང་ཚོ་གི་ཅེས་རོ། པེ་ཤག་བསྡུ་བྱས་ནས་ཞལ་འདེབས་བསྡུ་ད་ཁོང་རྣམ་པ་ལ་ག་རེ་དེ་བྱེད་དགོས་འདུག་ན་དེ་བྱས་པ་ཡིན་ན། དེ་ནས་ང་རང་ཚོ་དངོས་གནས་ཁོ་རང་ཅིག་ཆོས་དང་རིག་གཞུང་གང་ཅིའི་ཐོག་ནས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་ཐུབ་ཀྱི་རེད་རོ། དེ་སོང་ད་དེ་རིང་ང་དམིགས་བསལ་ཐོན་ནས་བཤད་དགོས་རྒྱུ་མཚན་གཙོ་བོ་ག་ལ་དང་གྲྭ་པ་ལ་གཙོ་བོ་བྱས་པའི་ད་གྲྭ་པ་ལ་གཙོ་བོ་ཡིན་ན་རེད། གྲྭ་པ་ལ་ཡིན་ན་ད་དེ་དང་མཉམ་དུ་ང་རང་ཚོ་བོད་རིགས་སྤུན་ཟླ་དཔེར་ན་ཡོད་དོ་ཅོག་པས་རོ། ཧ་ལས་ཀྱི་དངོས་གནས་ཁོ་རང་བསམ་བློ་ཡག་པོ་དངོས་གནས་ཁོ་ན་རིག་གཞུང་ཅིག་ཡ། མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཡ་ལ་དངོས་གནས་ཁོ་རང་ཅིག་ཕན་ཐོགས་ཅན་གྱི་རོ། ལས་འགུལ་སྤེལ་མཁན་དེ་ཚོ་ཚང་མ་ལ་རོ། ང་ཚོ་སྙིང་ཐག་པ་ནས་དེ་ནི་ཐུགས་རྗེ་ཆེ་ཞུ་ཡ་རོ། ཐུགས་རྗེ་ཆེ་ཞུ་ཡ་རོ། ཨོ་ད་དེ་བྱས་རོ། དེ་ནས་ད་དེ་མ་ཚད་ད་ཅི་ཆབ་སྲིད་ཐོག་ནས་དམིགས་བསལ་ཞེ་དྲག་ཞེ་དྲག་ད་དེ་ད་ལྟ་དཔེར་ན་བཤད་ཡོང་ཡས་གལ་མི་འདུག་རོ། དེ་སོང་ཙང་ད་ཅི། ཆབ་སྲིད་ཐོག་ལ་དཔེར་ན་ཉི་མ་རྟག་པར་ཞིག་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་བཤད་བསྡད་ན་ཆོག་སྐད་མི་འདུག་ཨ། དེ་འདྲ་སོང་ད་དེ་འདྲ་ཅིག་རེད་རོ། དེ་ནི། དེ་སོང་ཙང་ད་ངས་ཀྱི་དེ་ཡ་སྐད་ཆ་བཤད་ཞུ་རྒྱུ་དེ་ཡ་ཨ་ལས་གོང་ནས་བཤད་ན་མི་ད། ཅེས་ང་ལ་རྒྱབ་སྐྱོར་བྱས་མ་བྱས་གལ་མེད་དེ་ཡིན་ན་ད་ང་རང་ཚོ་ཅེས་དང་ཆོས་དང་རིག་གཞུང་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གྱི་ལས་འགུལ་སྤེལ་མཁན་གྲྭ་པ་ལ་གཙོ་བོ་བྱས་པའི་སྒོ་ནས་དེ་ནས་གྲྭ་པ་ལ་དང་མཉམ་དུ་ཡོད་པའི་ང་རང་ཚོ་བོད་རིགས་སྤུན་ཟླ་རོ། སུས་ཀྱིས་ད་ལྟ་ལས་འགུལ་དེ་དང་མཉམ་དུ་མཉམ་ཞུགས་བྱས་བྱས་ནས། དེ་ནས་ཆོས་དབྱངས་ལ་སྐད་བཏང་པ་ཡིན་རེད། ཡང་ན་ང་རང་ཚོ་ཧྥ་རན་སི་དུ་ཡོད་པའི་བོད་རིགས་ཚོགས་པས་ཀྱི་ཨ་ནི་ཆོས་དབྱངས་ལ་དཔེར་ན་ད་པེ་རི་སི་ལ་གདན་འདྲེན་ཞུས་བྱས་ནས་ད་ལྟ་ང་ཚོ་སྒོར་གཞས་འཁྲབ་མཁན་དེ་ཚོ་མཉམ་པོ་མཉམ་དུ་ད་སྒོར་གཞས་འཁྲབ་པའི་དེ་ཚོ་ལ་མོ་རང་གི་ད་ཅིག་བསྟན་ཡ་དང་མོ་རང་དེ་མཉམ་དུ་འཁྲབ་བྱས་ནས་མི་ཚང་མ་གི་མིག་ལྟ་ཡོད་ས་བྱས་ནས་ད་ཅིག་ཡར་རྒྱས་བཏང་ཕྱོགས་སྐོར་ལ་དངོས་གནས་ལས་འགུལ་སྤེལ་མཁན་ཆོས་ར། ཨོ་དེ་ལ་དངོས་གནས་སྙིང་ཐག་པ་ནས་དེ་ནི་ལག་གཉིས་ཐལ་མོ་སྦྱར་ནས་དངོས་གནས་ཐུགས་རྗེ་ཆེ་ཞུ་ཡ། ད་དེ་ཚོ་ངེས་པར་དུ་ང་ཚོ་དེ་འདྲའི་ལས་འགུལ་དངོས་གནས་ཡང་ནས་ཡང་དུ་སྤེལ་དགོས་དེ་དཔེ་གལ་ཆེན་པོ་རེད། ད་ཅིག་ཆོས་དང་རིག་གཞུང་དཔེར་ན་ཅིག་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གྱི་དཔེར་ན་ལས་འགུལ་སྤེལ་མཁན་དེ་ཚོ་ལ་ང་རང་ཚོ་གི་དངོས་གནས་བསྟོད་བརྗོད་བསྔགས་གསུམ་བྱས་ནས་སེམས་ཤུགས་སྤར་ནས་རེད་བ། ཁོང་ཚོ་དངོས་གནས་ཁོ་རང་ཁོང་ཚོ་ལ་ཆེ་མཐོང་སྤྲད། ཁོང་ཚོ་ལ་ཆེ་མཐོང་སྤྲད་པ་དེ་སྒེར་མི་གཅིག་པུ་ལ་ཆེ་མཐོང་སྤྲད་ཀྱི་ཡོད་མ་རེད། ཁོང་རྣམ་པའི་ལས་འགུལ་སྤེལ་ཕྱོགས་དེ་ལ་ཆེ་མཐོང་སྤྲད་དགོས་རེད། ལས་འགུལ་དེ་ང་རང་ཚོ་གི་དཔེར་ན་ཆོས་དང་རིག་གཞུང་ད་ལྟ་ཉམས་ནས་རེད་བ། ཉམས་ནས། དེ་ཉམས་པ་གང་ཡིན་པ་དེ་སླར་གསོ་བྱེད་ཡ། མི་ཉམས་པ་གང་ཡིན་པ་དེ་གོང་འཕེལ་བཏང་ཡ་ལ་ཁོང་རྣམ་པའི་ལས་འགུལ་དེ་དང་འབྲེལ་བ་ཡོད་དུས། དེའི་ལས་འགུལ་དེ་ང་ཚོ་དང་འབྲེལ་བ་ཆགས་པའི་སྐབས་སུ་ཁོང་ཚོ་ལ་ཆེ་མཐོང་སྤྲད་ཡ་དེ་ང་རང་ཚོ་གི་ཆོས་དང་རིག་གཞུང་ལ་ཆེ་མཐོང་སྤྲད་དགོས་རེད་བ། དེ་སོང་ཙང་དེ་ཧ་ལས་ཀྱི་དངོས་གནས་ངས་གལ་ཆེན་པོ་མཐོང་འདུག་རེད་བ། དེ་མ་འོངས་པ་འདྲ་བོ་ཆ་བཞག་པ་ནས་ཨ་རི་ནས་ཡིན་ན་རེད། ཁེ་ན་ཌ་ནས་ཡིན་ན་རེད། ཅིག་མ་འོངས་པ་དེ་འདྲ་གང་མང་མང་དཔེར་ན་ཅིག་གདན་འདྲེན་ཞུ་ཡ་བྱེད། དེ་འདྲ་ཡུ་རོབ་ནང་དུ་ཡོད་པའི་ཡང་ཅིག་རིག་པའི་རྩལ་ཅན་རེད་བ། གང་ཅིའི་ཆོས་དང་རིག་གཞུང་ཐོག་ལ་དངོས་གནས་ཁོ་རང་ཅིག་སོ་སོ་ལ་དཔེར་ན་གང་ཡོད་པ་དེ་ཡང་ཕར་ཨ་རི་དང་ཁེ་ན་ཌ་ལ་སྤེལ་ཡ་གི་ཆེད་དུ་ཕར་གདན་འདྲེན་ཞུ་ཚུར་གདན་འདྲེན་ཞུ། དེ་འདྲ་འདྲ་བོ་བྱས་ནས་ང་རང་ཚོ་དངོས་གནས་ཁོ་རང་གཅིག་རུབ་ཐོག་ནས་རེད་བ། མཐུན་སྒྲིལ་གྱི་ཐོག་ནས་དེ་ནས་ཆོས་དང་རིག་གཞུང་དེ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཐོག་ལ་ལས་འགུལ་སྤེལ་ཡ་གི་རེད་བ། ང་ཚོ་ད་ཅིག་ལས་འགུལ་དེ་འགོ་བཙུགས་བྱས་ནས་མུ་མཐུད་ནས་དཔེར་ན་རྒྱུན་བསྐྱངས་པ་ཡིན་ན། དེ་ནས་ང་ཚོ་ཆོས་དང་རིག་གཞུང་ཉམས་པ་སླར་གསོ་བྱེད་མི་ཉམས་གོང་འཕེལ་བཏང་ཡ་ལ་ལས་འགུལ་དེ་ཡང་མྱུར་པོ་བྱེད་དང་སྤུས་པོ་བྱེད་དང་། དེ་ལ་དཔེར་ན་ཅིག་ཡར་རྒྱས་དེ་ཚོ་ཡིན་ན་ཅིག་ཁ་མཐོང་ལག་མཐོང་ལ་ངོས་ནས་ཡར་རྒྱས་ཆེན་པོ་ཅིག་ང་ཚོ་འགྲོ་གི་རེད་དྲན་འདུག་རེད་བ། དེ་སོང་ཙང་ཧ་ལས་ཀྱི་ཡག་པོ་རེད། དངོས་གནས་རེད། ད་ཅིག་ད་ལྟ་པེ་རི་དང་བཞུགས་དེ་ཉིད་གྲྭ་པ་ལགས་བྱས། དེ་ནས་དེ་མ་ཡིན་པའི་ང་རང་ཚོ་བོད་རིགས་སྤུན་ཟླ་དེ་ནས་ད་དེའི་མཉམ་དུ་མཉམ་ཞུགས་གནང་བྱས་ནས་ད་ལྟ་ཁེ་ན་ཌ་ལ་བཞུགས་མཁན་ཀྲོ་རོན་ཀྲོ་ནས་ཡིན་པའི་ཆོས་དབྱངས་ལགས་ད་ལྟ་དཔེར་ན་པེ་རི་སི་ལ་ད་སྐད་འདྲི་སྐད་བཏང་བྱས་ནས་གདན་འདྲེན་ཞུས་བྱས་ནས་ཁ་ཚིག་མོ་རང་གིས་ད་ང་རང་ཚོ་པེ་རི་སི་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་མཉམ་དུ་སྒོར་གཞས་འཁྲབ་བྱས་ནས་ད་མོ་རང་གི་འཁྲབ་སྟངས་དེ་ཚོ་འཁྲབ་ཕྱོགས་དེ་ཚོ་ཚང་མ་བསྟན་བྱས་ནས་མི་ཚང་མ་དཔེར་ན་ཅིག་མིག་ལྟ་ཡོད་ས་ཅིག་འདུག་བ། ཚང་མས་ལྟ་བའི་སྐབས་སུ་དངོས་གནས་ཡག་པོ་ད་ཅིག་མོ་རང་འདྲ་བོ་ཆ་བཞག་པ་ན་དངོས་གནས་ཉམས་མྱོང་ཆེ་དགོས་ཀྱང་ལ་མོ་རང་ཉམས་མྱོང་ཆེ་གི་རེད། དེ་ནས་ཁེ་ན་ཌ་འདྲ་བོ་ཆ་བཞག་པ་ན་ཀྲོ་རོན་ཀྲོ་ལ་དངོས་གནས་དགེ་རྒན་ཡག་པོ་ཡོད་པ་དེ་འདྲ་འདྲ་བོ་ངས་ཐོས་བྱུང་རོ། དགེ་རྒན་ཡག་པོ་ཡོད་པ་ཐོས་བྱུང་། དེ་མ་ཡིན་པ་ད་ནི་ཁེ་ན་ཌ་ལ་ཡོད་པའི་ད་བོད་རིགས་སྤུན་ཟླ། ཨ་རི་ལ་ཡོད་པའི་བོད་རིགས་སྤུན་ཟླ། ད་དེ་ཚོ་ཚང་མ་འདྲ་ཆ་བཞག་པ་ན་ང་རང་ཚོ་ད་རིག་གཞུང་དཔེར་ན་ཅིག་ཉམས་པ་སླར་གསོ་བྱེད། མི་ཉམས་གོང་འཕེལ་བྱེད་རོ། མི་ཉམས་གོང་འཕེལ་བྱེད་ཡ་ལ་སྤྱི་བཏང་གི་ལོ་ད་ཕྱོགས་བཞི་མཚམས་བརྒྱད་ལ་ད་ལྟ་ང་རང་ཚོ་གི་སྒོར་གཞས་ལབ་མཁན་དེ་ད་ལྷག་དཀར་ལབ་མཁན་དེ་འགོ་བཙུགས་ས་ཡོད་རེད་དེ། ཡིན་ན་ཁོང་རྣམ་པ་དེ་ད་གཙོ་བོ་རེད། དངོས་གནས་དང་པོ་འགོ་བཙུགས་དེ་བྱེད་ཡ་བྱེད་རོ། དེ་སོང་ན་ད་དེའི་ནང་ནས་ད་སྤྱི་བཏང་ད་ཁེ་ན་ཌ་ལ་ད་ཅིག་སྒོར་གཞས་འཁྲབ་དགོས་བྱུང་ན། དེ་ནས་གཅིག་ལས་གཅིག་དངོས་གནས་ཀྱི་གཅིག་ཡག་དང་། གཅིག་ལས་གཅིག་དཔེར་ན་ལྟད་མོ་བལྟས་པ་ག་ས་ལྟད་མོ་ཆེ་དེ་འདྲ་ཡོད་རེད་དེ། ད་དེའི་ནང་ནས་དེ་ནས་ཆོས་དབྱངས་ལགས་དཔེར་ན་གདན་འདྲེན་ཞུས་བྱས་ནས་ད་ལྟ་ང་རང་ཚོ་པེ་རིས་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་Rising Stars ལབ་ད་ངས་པེ་རིས་ནང་ཡོད་པའི་དེ་ནས་བོད་རིགས་སྤུན་ཟླ་དེ་ཚོ་ ཉི་མ་དང་ཉི་མ་བཞིན་དུ་དངོས་གནས་ཡར་རྒྱས་གོང་འཕེལ་འགྲོ་བ་དེ་ང་རང་ཚོ་མིག་གིས་མཐོང་གི་འདུག་ར། དེ་ཚོ་ཧ་ལས་ཀྱི་ཡག་པོ་རེད་དངོས་གནས། དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ད་ལྟ་བསྟན་འཛིན་ཆོས་དབྱངས་ཡུན་རིང་པོ་ག་ཚད་ཅིག་ད་པེ་རི་སི་ལ་བཞུགས་པ་ཡིན་ན། དེ་ནས་དེའི་ཐོག་ལ་དཔེར་ན་ཅིག་ཞབས་བྲོ་འཁྲབ་ཕྱོགས་དེ་ཚོ་དཔེར་ན་བཟོ་ལྟ་དེ་འཁྲབ་སྟངས་དེ་ཚོ་ག་འདྲས་འཁྲབ་ཀྱི་འདུག་ད་ཅེས་དེ་ཚོ་ལ་དཔེར་ན་མིག་ལྟ་ཡག་པོ་བྱས་ནས། དེ་འདྲ་བྱས་ནས་ད་ང་ཚོ་རྒྱུན་བསྐྱངས་བྱས་ནས་དེ་ནས་ང་ཚོ་ད་ཅིག་རིག་གཞུང་ཉམས་པ་གང་ཡིན་པ་དེ་སླར་གསོ་བྱེད་ཡ། མི་ཉམས་པ་ག་ཅིག་རོ། ཡ་དཔེར་ན་ད་ད་རང་ང་ཚོ་ལ་སླར་གསོ་རྒྱུ་དེ་ཚོ་མི་ཉམས་གོང་འཕེལ་བཏང་ཡ། དེ་འདྲའི་གི་ད་ང་ཚོ་དེ་འདྲ་བྱས་ནས་ད་ལས་འགུལ་སྤེལ་བ་ཡིན་ན། དེ་ནས་ཆོས་དང་རིག་གཞུང་གཉིས་ཆ་ཅིག་ཉམས་པ་སླར་གསོ་བྱེད་ཡ། མི་ཉམས་གོང་འཕེལ་བྱེད་ཡ་ལ་ང་ཚོ་གི་ལས་འགུལ་ཡང་དག་པ་ཅིག་སྤེལ་ཐུབ་ཀྱི་རེད་རོ། དེ་འདྲ་སོང་ཙང་སྙིང་ཐག་པ་ནས་དངོས་གནས་ཁོ་རང་ལག་གཉིས་ཐལ་མོ་སྦྱར་བྱས་ནས་གྲྭ་པ་ལ་ཡིན་ན་རེད། ཨེ་ནས་སྤྱིར་བཏང་ཁོ་རང་ཧྥ་རན་སི་བྱུང་མཁན་གྱི་བོད་རིགས་སྤུན་ཟླ་སུས་ཀྱིས་དཔེར་ན་ཧ་ལས་ཀྱི་ང་རང་ཚོ་ཆོས་དང་རིག་གཞུང་གཉིས་ཀ་ལ་ཕན་ཐོགས་ཅན་གྱི་རོ། ལས་འགུལ་དེའི་ནང་ལ་མཉམ་ཞུགས་གནང་ཡོད་པ་ཡིན་ན་རེད། ཡང་ན་ཧྥ་རན་སི་ནང་ཡོད་པའི་བོད་རིགས་ཚོགས་པས་ཀྱི་དཔེར་ན་ད་ཅིག་འགོ་ཁྲིད་གནང་བྱས་ནས་ད་ལྟ་བསྟན་འཛིན་ཆོས་དབྱངས་ལ་གདན་འདྲེན་ཞུས་པ་ཡིན་ན་རེད་རོ། དེའི་ནང་དུ་ད་ཅིག་ལས་འགུལ་དེའི་ནང་ལ་མཉམ་ཞུགས་གནང་མཁན་གྱི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་རེད་བ། དེ་སོང་ཙང་མ་འོངས་པར་ང་ཚོ་ད་དེ་འདྲ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ད་དེའི་དོན་དག་ལ་ང་རང་ཚོ་གི་ཅིག་དཔལ་འབྱོར་གྱི་ཐོག་ནས་ཏོག་ཙམ་འགྲོ་སོང་བཏང་དགོས་བྱུང་ན། ཚོགས་པས་ཀྱི་པེ་ཤག་བསྡུ་དགོས་བྱུང་ན་པེ་ཤག་བསྡུ། དེ་པེ་ཤག་སྤྲད་ཡ་ལ་སེར་སྣ་ཁྱོན་ནས་མ་བྱེད་རོ། དེ་མ་ཡིན་པ་མི་དགོས་ས་ཅིག་སྒེར་གྱི་ཐོག་ནས་ང་གཞས་བཏང་ག་ཡོང་བ་ཅིག་གཅིག་གཅིག་གིས་བཤད་པ། གཉིས་གཉིས་གཉིས་ཀྱིས་བཤད་པ། གསུམ་གསུམ་གསུམ་གྱིས་བཤད་པ། ཅིག་སྒེར་གྱི་གཞས་བཏང་བཏང་བཏང་བྱས་ནས་དེ་ཅིག་ཚོགས་པ་ལ་སྐར་མ་5་ཅིག་དཔེར་ན་ཕན་ཐོགས་ཡ་མེད་རྒྱུ་བྱས་ན་དེ་ཆོག་སྐད་ཡོད་མ་རེད་རོ། དེ་ཆོག་སྐད་ཡོད་མ་རེད། ད་དངོས་གནས་ཡོད་མ་རེད། ཅེས་པེ་ཤག་དཔེར་ན་ཅིག་ཁྱི་ཤོ་ཅིག་ཅིག་ཅིག་ཟེར་བྱེད་མཁན་གཉིས་གཉིས་གཉིས་བྱེད་མཁན་ལ་པེ་ཤག་སྤྲད་བསྡད་པ་གོ་སོང་། དེ་གི་མཇུག་འབྲས་དེ་ད་ལྟ་དབྱིན་ཇི་ཆོས་སྒྲོན་ཨ་རིའི་ནང་དུ་ཡོད་པ་བསོད་ནམས་རྡོ་རྗེ་ལགས་གཉིས་བདེ་དོན་གྱི་སྔོན་མ་སྐུ་ངོ་བྱས་བསྡད་མཁན་གྱི་དཔེར་ན་རོ་ཟུར་པ་དེ་ད་དེ་བྱས་ན་ད་ག་ལེ་ག་ལེ་ཅེས་ང་ཚོ་མི་རེ་ངོ་རེ་དཔེར་ན་མཛུབ་གུ་བཙུགས་བསྡད་པ་ན་སྤྱི་ཚོགས་ནང་ལ་ད་ལྐོག་ཟ་རུལ་སུངས་བྱེད་མཁན་ག་ཉོ་རེད། སྤྱི་རྒྱུ་སྒེར་བདག་བྱེད་མཁན་ག་ཚད་ཡོད་རོ། སྤྱི་རྒྱུ་སྒེར་བདག་བྱེད་ཡ་གོ་སྐབས་དེ་ང་ཚོ་གིས་སྤྲད་ཀྱི་ཡོད་རོ། འོ་དེ་གོ་སྐབས་དེ་ང་ཚོ་དུས་ནམ་ཡང་མ་འོངས་པ་མ་སྤྲད་པ་བྱས་ནས། པེ་ཤག་འདྲ་བོ་ཅིག་དཔེར་ན་ཚོགས་པའི་དངུལ་རེད་ལབ་པ་ན་ཚོགས་པའི་དངུལ་ཡིན་ལ་ཅིག་རྩིས་དཔེར་ན་ཡག་པོ་ཅིག་རྒྱབ་བཅུག་ནས། རྩིས་ཁྲ་དེ་ཚོ་ཚང་མ་ཚང་བྱས་ནས་དེའི་ཐོག་ལ་ཡིན་གཅིག་མིན་གཅིག་དཔེར་ན་ཚོགས་པ་དེའི་ནང་དུ་ཡོད་པའི་ཅིག་ཡིན་གཅིག་མིན་གཅིག་ཚོགས་པའི་དེའི་ནང་གི་ཚོགས་མི་གཅིག་པོ་མ་ཡིན་པ་བྱས་དེ་དང་འབྲེལ་བ་ཡོད་རྒྱུ་གི་བོད་རིགས་སྤུན་ཟླ་དཔེར་ན་ཕྱི་ལོགས་ལ་བསྡད་མཁན་རེད་བ། བོད་པ་ཙམ་ཙམ་ཡིན་པས་ན་ཅིག་ཚོགས་པ་དེའི་ནང་གི་བོད་པ་ཡིན་པའི་ཚང་མས་ཀྱི་ངོས་ནས་སྐད་རྒྱབ་བྱས་ནས་རྩིས་ཁྲ་ཐོག་སུ་ཡང་དག་པ་ཅིག་དཔེར་ན་མ་རུང་བ་བྱས་པས་ན་དེ་རྩ་བ་ཉིད་ནས་ཁོ་རང་ང་ཚོ་གི་དེ་ལ་དཔེར་ན་དངོས་གནས་ཅིག་བཟོད་སྒོམ་མ་བྱས་པ་བྱས་དེ་འདྲ་བྱེད་དགོས་འདུག་མ་གཏོགས། ད་ལྟ་འདི་དབྱིན་ཇི་ཆོས་སྒྲོན་གྱི་དཔེར་ན་ཌོ་ལར་10000་ལྷག་ཙམ་བསགས་ཚར་རེད་བ། ད་ཌོ་ལར་10000་དེ་ང་ཚོ་ཡོད་པའི་དབང་དུ་བྱས་པ་ཡིན་ན། ད་ང་ཚོ་དཔེར་ན་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་རེད་བ་བཏང་ཡག་དང་། ཅིག་ཉམས་པ་སླར་གསོ་བྱེད་ཡ་ལ་ང་ཚོ་ག་ཚོད་ཅིག་ཕན་ཐོགས་ཀྱི་རེད། དེ་ཚོ་ཚང་མ་ད་ང་ཚོ་མ་འོངས་པ་བསམ་བློ་བཏང་དགོས་ཀྱི་རེད་དོ། ད་དེ་མ་ཡིན་པའི་ངོས་ནས་ཁོ་རང་ཅིག་ཁ་གཡོག་ལག་གཡོག་ལ་ལས་འགུལ་སྤེལ་མཁན་ད་གྲྭ་པ་ལ་འདྲ་བོ་ཆ་བཞག་པ་ནི་ངོས་ནས་ད་ང་ཚོ་པེ་ཤག་ཐོག་འདུག་དགོས་ས་རེད། ག་སོང་ནས་ངེད་ཀྱི་ད་བསྟན་འཛིན་ཆོས་དབྱངས་འདྲ་བོ་ཡིན་ན་རེད། དེ་མ་ཡིན་པ་ད་ད་ལྟ་མང་པོ་ཡོད་རེད། ད་ཊོ་རོན་ཊོ་ཁེ་ན་ཌ་ལ་ཡོད་རེད། ཨ་རིའི་ནང་ལ་ཡོད་རེད། ཁོང་རྣམ་པ་དཔེར་ན་ཁྱོད་ཚོ་གཅིག་གཉིས་ཀྱི་དཔེར་ན་ཚོ་གདན་འདྲེན་ཞུས་བྱས་ནས་ང་རང་ཚོ་རིག་གཞུང་དང་དེ་ཚོ་ཕྱོགས་ལ་ཏོག་དཔེར་ན་ལྷབ་རོགས་ལབ་ཡ་ཅིག་དང་ང་ཚོ་དེ་ལ་དཔེར་ན་སྒོར་གཞས་འཁྲབ་མཁན་དེ་ཚོ་ཚང་མ་ལ་དཔེར་ན་མིག་གིས་བསྟན་ཡ་ཆེད་དུ་ག་འདྲས་འཁྲབ་དགོས་ཡོད་མེད་འདི་འདྲ་བྱས། ཨོ་ད་དེའི་ཆེད་དུ་པེ་ཤག་དགོས་འདུག་ལབ་ནས་ཇོ་རིན་པོ་ལ་ཚོ་དགའ་བའི་རྗེས་སུ་ཡི་རང་ངོས་ནས་ཇོ་རིན་པོ་སྤྲད་དགོས་རེད། ད་དེ་ངེས་པར་དུ་སྤྲད་དགོས་རེད་ད། ད་དེ་མ་ཡིན་པ་དེ་ནི་ཚོགས་པའི་མིང་འཁྱེར་བ་ཙམ་གྱིས་པེ་ཤག་འཁྱེར་ཤོག་ལབ་ན་སྤྲད་རྒྱུ་ཡོད་མ་རེད། པེ་ཤག་དེ་ག་པར་འགྲོ་གི་འདུག་ངེས་པར་དུ་བལྟ་དགོས་རེད་ད། ཇོ་རིན་པོ་རེད། རྗེས་མ་ཚོགས་གཙོ་ངན་པ་ཞིག་འཁེལ་སོང་ཙང་ལ་ཁོས་ཀྱི་པེ་ཤག་དེ་ནི་ང་ཚོ་གི་ཡིད་ཆེས་འདྲ་བོ་བྱས་ཚོགས་པ་རེད་དང་ཚོགས་པ་རེད་ཚོགས་པ་རེད་སྤྲད་བཞག་བྱས་དང་། ང་རྩིས་རྒྱབ་པའི་སྐབས་སུ་ཚང་མ་ཆུ་ནང་འདྲ་ཚོ་ཇོ་རིན་པོ་ཁ་ནང་མཛུབ་གུ་བཙུགས་བསྡད་རེད། དེ་ད་མི་འདུག་དབྱིན་ཇི་ཆོས་སྒྲོན་མོ་ཚོགས་གཙོ་ཡིན་ལབ་རོགས་ད། བུད་མེད་ཚོགས་པ་ཚོགས་གཙོ་དེ་རོགས། ད་ཚོགས་གཙོ་དེ་པེ་ཤག་རྒྱབ་སྤྲད་ཡིད་ཆེས་བྱེད་བྱེད་བྱེད། ད་དེ་རུ་ཟེར་ལ་བལ་ཡོད་མ་རེད། ད་ཌོ་ལར་100000་ཙམ་མ་ཚང་དུ་ཁ་ནང་མཛུབ་གུ་རྒྱུན་བསྡད་སོང་ཨ། དེ་ཅག་ལ་ང་ཚོ་ངེས་པར་དུ་ངོས་ནས་བསམ་བཏང་བ་རེད། སྒེར་གྱི་དོན་ནས་ཞབས་བྲོ་འཁྲབ་མཁན་བཤད་ཡ་འཁྲབ་མཁན་ཅིག་བེད་སྤྱོད་བཏང་གི་ཡོད་པའི་རྒྱུ་མཚན་གྱིས་ང་ཚོ་གི་ཅིག་རིག་གཞུང་དང་འབྲེལ་བ་ཡོད་རྒྱུ་ཅིག་དེ་ལ་པེ་ཤག་སྤྲད་དགོས་བྱུང་ན་ད་ང་ཚོ་པེ་ཤག་སྤྲད་ཚུལ་ཁོ་རང་ཡོད་མ་རེད། རེད་བ། ད་ལྟ་གཞས་བཏང་པ་དེས་ང་ཚོ་རིག་གཞུང་ལ་དཔེར་ན་འབྲེལ་བ་ག་ཚོད་ཆགས་འདུག་དཔེར་ན་འདྲ་བོ་ཆ་བཞག་པ་ནི་བསྟན་འཛིན་ཆོས་དབྱངས་འདྲ་བོ་ཅིག་དཔེར་ན་མར་གདན་འདྲེན་ཞུས་པའི་སྐབས་སུ་རེད་བ། པེ་རིས་ལ། ང་རང་ཚོ་འདི་དཔེར་ན་པེ་རིས་བཞུགས་མཁན་གྱི་ན་གཞོན་དཔེར་ན་ན་གཞོན་ཕོ་མོ་ག་ཚོད་ཅིག་ལ་དཔེར་ན་ཕན་ཐོགས་འདུག་དེ་ལ་བསམ་བློ་བཏང་དགོས་རེད། རེད་བ། དེ་འདྲ་བྱས་མ་གཏོགས་ཅིག་སྒེར་གྱི་སྒོ་ནས་གཞས་འདྲ་བོ་བཏང་ཤག་མིང་དེ་བེད་སྤྱོད་འདྲ་བོ་འཁྱེར་བྱས་ནས་དེ་ནས་འགྲོ་ཡ་པེ་ཤག་ཚང་མ་དང་ག་པར་འགྲོ་གི་རེད། དེ་འདྲ་འདྲ་བོ་བྱས་གཞས་བཏང་ཚད་ཁམ་བུ་ལ་ང་ཚོ་སྒེར་གྱི་དཔེར་ན་དཔལ་འབྱོར་གྱི་ཐོག་ནས་ད་རྒྱབ་སྐྱོར་བྱེད་དགོས་བྱུང་ན་དེ་ང་ཚོ་རྒྱབ་སྐྱོར་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། དེ་རྒྱབ་སྐྱོར་བྱེད་དགོས་ཡ་ཁོ་རང་ཡོད་མ་རེད། དེ་ཚོ་ནི་བསམ་བློ་ཡག་པོ་བཏང་དགོས་རེད། ད་སྒེར་གྱི་ཐོག་ནས་གཞས་བཏང་བྱས་ནས་གཞས་བཏང་ཡས་ཀྱི་དཔེ་ཆ་དེ་ཚོ་ཡང་ང་ཚོའི་ཆོས་དང་རིག་གཞུང་དེ་མ་ཡིན་པ་ང་རང་ཚོའི་ངོས་ནས་ཁོ་རང་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ལ་ངོས་ནས་འགྲོ་སོང་འདྲ་བོ་བཏང་། དེའི་ཐོག་ལ་སྦྱིན་པ་འདྲ་བོ་བཏང་གི་ཡོད་པ་ཡིན་ན་ཡང་སྐད་ཆ་ཁ་ཁ་རེད། ཡང་ཁོ་ཁ་ཁ་རེད་ད། ཁོ་དམིགས་ཡུལ་ག་ཚོད་འདུག་ཁོ་དམིགས་ཡུལ་དེ་སྤྱི་སེམས་ཁྱེར་འགྲོ་གི་ཡོད་ར། དེ་མ་ཡིན་པ་ཅིག་སྒེར་གྱི་གཞས་བཏང་ཚད་ཁམས་པ་ཅིག་གཞས་ཁ་ནས་བཏང་ཤེས་པ་ཙམ་གྱི་སྒོ་ནས་དེ་ཡང་བོད་གཞས་ཀྱི་མིང་གི་ནས་བོད་གཞས་བཏང་བ་ཙམ་གྱི་སྒོ་ནས་དེ་ལ་པེ་ཤ་སྤྲད་ནས་རྒྱབ་སྐྱོར་བྱེད་དགོས་བྱུང་ན་ང་ཚོ་རྒྱབ་སྐྱོར་བྱེད་སྲོལ་ཁོ་ར་ཡོད་མ་རེད། དེ་བྱེད་དགོས་ཡ་ཁོ་ར་ཡོད་མ་རེད། ཨོ་ད་དེ་ཞུ་ཡ་ཞིག་འདུག་དེ་ནས་ཡ་ཐོན་པ་ཡིན་རེད་བ། དེ་ནས་ད་དེ་མ་གཏོགས་དེ་ནས་ད་ཅེས་ཁ་སང་སྤེན་པ་ཚེ་རིང་ཅེས་བཤད་འདུག་ད་དེ་ལ་ངས་འགྲེལ་བ་སྐད་གཏོང་མི་འདུག་ཅི་ད་དབུ་མ་ལབ་མཁན་དེ་ལ་དབུ་མ་གཉིས་ཡོད་པ་ཅིག་ཆོས་ཀྱི་ཐོག་ནས་དབུ་མ་སྲིད་ཀྱི་ཐོག་ནས་དབུ་མ་ལབ་ཡོད་ཆོག་ལ། དེ་ནས་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་ལབ་མཁན་དེ་སྤེན་པ་ཚེ་རིང་གི་འགྲེལ་བཤད་རྒྱབ་སྟངས་གཅིག་པུ་ནང་བཞིན་དཔེར་ན་འགྲེལ་བཤད་རྒྱབ་པའི་དབང་དུ་བྱས་ན་དེ་དབུ་མའི་གི་མིང་ཙམ་གྱི་ཁོ་རང་སླེབས་ཀྱི་ཡོད་མ་རེད། དེ་ནས་ཅི་རྟག་པ་དང་ཆད་པ་གཉིས་ཆ་གི་མཐའ་ལ་མ་ལྷུང་བ་ཤེས་ཀྱི་ཡོད་མ་རེད། མེད་པ་ལབ་ཡོད་མ་རེད། ཡོད་པ་ལབ་ཀྱི་ཡོད་མ་རེད། ད་དེ་འདྲ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཁོས་ལབ་མ་ད་ཡོད་རེད་ཟེར་ན་ཅིག་རེད་བ། ཡོད་མ་རེད་མེད་མ་རེད་ལབ་ཞིག་ད་འདི་འདྲ་འདྲ་བོ་ཅིག་ནི་ཁོས་ཀྱི་རྟག་པ་དང་ཆད་པ་གཉིས་ཀྱི་མཐའ་སུ་ལྷུང་བའི་དབུ་མ་པ་ལབ་དགོས་ལབ་འདུག་ཁོས་ཁ་ཟེར་དེ་འདྲ་འདྲ་བོ་བཤད་ཅིག་བཞག་ད། ཆོས་ཀྱི་དབང་དུ་བྱས་པ་ན་ཅི། ཡོད་པ་རྟག་པའི་མཐའ་དང་མེད་པ་ཆད་པའི་མཐའ་རྟག་ཆད་གཉིས་ཀྱི་མཐའ་ལས་ལྷུང་བ་དེ་ལ་ད་དབུ་མ་ཟེར་ལབ་རེད་དང་། དེའི་རྗེས་ད་ལྟ་དབུ་མ་པའི་ཀྱི་བསྟན་བཅོས་དེ་ད་རྩོམ་མཁན་ནང་གཙོ་བོ་བྱས་པ་ན་སློབ་དཔོན་ཟླ་བ་གྲགས་པ་ཨ་ནི་ཨ་ཅརྱ་ཙནྡྲ་ཀིརྟི་ལ་སོགས་ཁོང་གིས་ཞག་དྲུག་མ་ནས་མ་ནས་དེ་ནི་དེ་མ་ཡིན་པ་དེ་ནི་ཀྱི་སློབ་དཔོན་ཀླུ་སྒྲུབ་ལ་སོགས་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད་ཅེས། ད་ལྟ་དབུ་མ་རྩ་བ་ཤེས་རབ་ནང་དུ་ཡིན་པ་ཡོད་ཕལ་ཆེར། ཟབ་ཞི་སྤྲོས་བྲལ་འོད་གསལ་དུ་མ་གྱི་བདུད་རྩི་ལྟ་བུའི་ཆོས་ཤིག་འཁོར་བའི་ཉིད་སུ་ལ་བསྟན་ཀྱང་གོ་བར་མི་ནུས་པ་མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ་ལབ་དུས་དེ་འདྲའི་འདྲ་བོ་ཅིག་ལ་ད་དབུ་མའི་ལམ་ལབ་མཁན་དེ་གི་མཚན་ཉིད་བཞག་དགོས་ཡོད་པ། ཨ་ནི་སློབ་དཔོན་ཟླ་བ་གྲགས་པ་གིས་རྩ་བའི་ཤེས་རབ་ནང་དུ་གསུངས་ཡོད་རེད་ད། ཡོད་མིན་མེད་མིན་བདེ་གཤེགས་མིན་ཞི་མིན་སྐྱེ་དང་འཇིག་མིན་འབྲི་བ་མེད་ཅིང་རྣམ་པར་དག་གྱུར་དེ་ནི་དོན་དམ་མཚན་ཟེར་ལབ་དུས་དོན་དམ་པ་ལབ་མཁན་སྟོང་ཉིད་རྟོགས་པའི་སྟོང་ཉིད་ཟུང་དུ་འཇུག་པ་ཅིག་ལ་ད་དབུ་མའི་ལམ་ཟེར་ལབ་དུས་ད་དེ། དེ་འདྲའི་འདྲ་བོ་ཅིག་ལ་ད་ངོས་འཛིན་བྱེད་དགོས་རེད་མ་གཏོགས་དེ་ནི་སྐྱབས་མགོན་རིན་པོ་ཆེ་ཡང་ད་ཅིག་དབུ་མའི་དཔེར་ན་ཅིག་དབུ་མའི་ལམ་མ་དཔེར་ན་འགྲེལ་བཤད་མ་སྐྱོན་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་རྟག་པའི་མཐའ་ལ་ལྷུང་རྒྱུ་ཆད་པའི་མཐའ་ལ་ལྷུང་རྒྱུ་རྟག་ཆད་གཉིས་ཀྱི་དཔེར་ན་མཐའ་ལས་མ་བྲལ་བའི་དབུ་མ་པ་ཅིག་སྐྱབས་མགོན་རིན་པོ་ཆེ་ཁས་ལེན་གྱི་རེད། ངས་རྩ་བ་ཉིད་ནས་ཁོ་རང་དྲན་གྱི་མི་འདུག་རོ། སྐྱབས་མགོན་རིན་པོ་ཆེ་རུ་ཆ་བཞག་པ་ན་ད་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་དགོས་བྱུང་ན་ད་འཛམ་གླིང་ས་སྟེང་འདིའི་ཐོག་ལ་དེ་ནི་སྐྱབས་མགོན་རིན་པོ་ཆེ་མ་གཏོགས་ད་ཡོད་མ་རེད་ཟེར་ན་ད་མ་འགྲིག་པའི་རྩ་བ་ཉིད་ནས་ཡོད་མ་རེད། དེ་ཁོང་གིས་ད་དབུ་མའི་ལམ་འགྲེལ་བཤད་རྒྱབ་པའི་སྐབས་སུ། ཡོད་པ་རྟག་པའི་མཐའ་ལ་ལྷུང་བ། རོ། མེད་པ་ཆད་པའི་མཐའ་ལ་ལྷུང་བ། རྟག་ཆད་གཉིས་ཀྱི་མཐའ་ལ་ལྷུང་བའི་དབུ་མ་པ་ལབ་མཁན་ཅིག་རོ། དེ་སྐྱབས་མགོན་རིན་པོ་ཆེ་ཁས་ལེན་གྱི་རེད། ངས་རྩ་བ་ཉིད་ནས་ཁོ་རང་དྲན་གྱི་མི་འདུག་དེ་ཁས་ལེན་པའི་དབང་དུ་བྱས་པ་ན་ནང་པ་སངས་རྒྱས་ཀྱི་ཆོས་དེ་འགལ་བའི་ཡོད་རེད། རྒྱན་དྲུག་མཆོག་གཉིས་ལ་སོགས་པ་དངོས་གནས་ཁོ་རང་ད་ཅིག་སངས་རྒྱས་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་པ་ནས་བཟུང་སྟེ་དེ་ནི་དེའི་རྗེས་སུ་དེ་ནི་སངས་རྒྱས་ཀྱི་བསྟན་པའི་ད་བསྟན་པ་གང་ཡིན་པ་དེ་ཚོ་ད་ཅིག་མི་ཉམས་གོང་འཕེལ་དང་དེ་ནི་སྤྱིར་བཏང་ཅིག་གདུལ་བྱ་སེམས་ཅན་རྣམས་ལ་ད་ཅིག་རྣམས་ལ་གོ་རྟོགས་དང་ཤེས་རྟོགས་སྤེལ་ཡག་གི་ཆེད་དུ་ལ་ཁོང་རྣམ་པའི་རྒྱུད་ལ་དཔེར་ན་བཀྲ་བར་བྱ་བའི་ཆེད་དུ་རྗེས་འཇུག་གི་ད་ཅིག་ཧ་ལས་དཔེར་ན་མཁས་པ་དུ་མ་མང་པོ་བྱུང་ཡོད་རེད། དཔེར་ན་རྒྱན་དྲུག་མཆོག་གཉིས་ལ་སོགས་པ་ད་ཅིག་རྒྱན་དྲུག་ལབ་མཁན་དེ་ད་ཅིག་ཚད་མ་ལ་མཁས་པ་དེ་ནི་སློབ་དཔོན་ཨ་ནི་ཀླུ་སྒྲུབ་རེད་བ། སློབ་དཔོན་ཕྱོགས་གླང་། དེ་ནས་ད་དབུ་མ་ལ་ཟླ་བ་གྲགས་པ། སློབ་དཔོན་ཀླུ་སྒྲུབ། དེ་ནས་འདུལ་བ་ལ་དཔེར་ན་ཅིག་ཡོན་ཏན་འོད། ཤཱཀྱ་འོད། དེ་ནས་མཁན་ཆེན་ཞི་བ་འཚོ། དེ་འདྲ་བྱས་ནས་ད་ཅིག་བསམ་གྱིས་མི་ཁྱབ་པའི་ངོས་ནས་རྒྱན་དྲུག་དང་མཆོག་གཉིས་ལབ་དུས་ཧ་ལས་ཀྱི་ངོས་ནས་མཁས་པ་ཆེན་པོ་དུ་མ་མང་པོ་ཅིག་ངོས་ནས་ད་ཅིག་སངས་རྒྱས་སྐུ་མྱ་ངན་ལས་འདས་ཟེར་བའི་རྗེས་ལ་ངོས་ནས་ཁོང་རྣམ་པའི་བསྟན་བཅོས་བརྩམས་བྱས་ནས་དེའི་ནང་དུ་དབུ་མ་ལབ་མཁན་དེ་དེ་ནི་སངས་རྒྱས་ཀྱི་དགོངས་གཞི་ག་རེ་ཡིན་པ། རོ། དེ་སོང་ད་དེ་འདྲའི་ཅིག་ནས་མ་ད་ཅིག་མ་བསྟན་གནང་ཡོད་རེད། བསྟན་བཅོས་བརྩམས་གནང་ཡོད་རེད། དེ་སོང་ད་དབུ་མའི་ལམ་ལབ་མཁན་དེ་སྤྱིར་བཏང་ཁོ་རང་ང་རང་ཚོ་གི་དབུ་མ་ལབ་མཁན་དེ་རོ། དེ་གི་དོན་དེ་ཕྲ་ཞིང་ཕྲ་བ་རྒྱས་ཤིང་རྒྱས་པ་རྟོགས་དགོས་ཀྱི་ཡོད་པ་ཡིན་ན་ང་རང་ཚོའི་སོ་སོ་སྐྱེ་བོའི་བློ་ཡི་སྤྱོད་ཡུལ་ལས་འདས་པ་རེད། ད་དེ་རྟོགས་ཡ་ཁོ་རང་ཡོད་མ་རེད་དེ། གང་ལ་དུ་སོ་སོ་སྐྱེ་བོ་ལབ་མཁན་དེ་གཅིག་ཚེ་གཅིག་ལུས་གཅིག་ཐོག་ལ་དཔེར་ན་སོ་སོ་སྐྱེ་བོ་ལ་གྱུར་ར། དེ་ཡང་དཔེར་ན་གཅིག་འཁོར་བ་འདི་ལ་དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་གི་རྒྱུ་བྱས་ནས་འཁོར་བ་ལ་དབང་ཡོད་དུ་སྐྱེས་པའི་སོ་སོ་སྐྱེ་བོའི་རྒྱུད་ལ་དབུ་མའི་ལམ་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ལབ་མཁན་དང་རོ་བ་དེ་རྩ་བ་ཉིད་ནས་ཁོ་རང་ཚེ་གཅིག་ལུས་གཅིག་ལ་ཡོང་ཡ་དེ་ཧ་ལས་དཀའ་ལས་ཁག་པོ་རེད། ད་དངོས་གནས་ཁོ་རང་ད་ཅིག་མི་ལ་རས་པ་འདྲ་བོ་ཅིག་ཆ་བཞག་པ་ན་དངོས་གནས་ཁོ་རང་སྔོན་མ་ནས་ཆ་བཞག་པ་ད། དེ་ཚོ་ཚང་མ་དཔེར་ན་ཅིག་སངས་རྒྱས་ཀྱི་མཛད་པའི་ཚུལ་བསྟན་པ་རེད་མ་གཏོགས་སངས་རྒྱས་ལ་དེ་ཡོད་ཞེས་པའི་དཔེར་ན་དོན་མ་ཡིན་པ་དེ་ང་རང་ཚོ་སོ་སོ་སྐྱེ་བོ་ངེས་པར་དུ་ཤེས་པ་བྱེད་དགོས་རེད་ད། དངོས་གནས་རེད། དཔེར་ན་ཅིག་སངས་རྒྱས་སྐུ་བལྟམས་པའི་མཛད་པ་ལ་དོ་ད་མཛད་པ་12་སྐུ་མྱ་ངན་ལས་འདས་པའི་མཛད་པའི་བར་དུ་མཛད་པ་12་གང་ཡིན་པ་དེ་ཡང་སངས་རྒྱས་ལ་ཡོད་ཞེས་པའི་དོན་མ་རེད་ད། རྩ་བ་ཉིད་ནས་ཁོ་རང་མ་རེད། ནང་པ་སངས་རྒྱས་ཀྱི་ཆོས་ཕྱོགས་ཀྱི་དབང་དུ་བྱས་པ་ན་རྒྱུ་ཕ་རོལ་ཏུ་ཕྱིན་པ་དང་འབྲས་བུ་སྔགས་ཀྱི་ཐེག་པ་ཟེར་ནས་ཐེག་པ་གཉིས་ཀྱི་དབང་དུ་བྱས་ནས་ང་ཚོ་འགྲེལ་བཤད་རྒྱག་དགོས་ད། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་དབང་དུ་བྱས་པ་ཡིན་ན་ང་ཚོ་སངས་རྒྱས་ལབ་མཁན་དེ་སྔོན་མ་ནས་འོ་མ་སྟུག་པོས་བསྐོར་བའི་ཞིང་པོ་དུ་རྫོགས་པའི་སངས་རྒྱས་ཟིན་པ་བྱས་ནས་འཛམ་བུ་གླིང་འདིར་ཕེབས་དགོས་པའི་རྒྱུ་མཚན་ག་ལ་འདུག་གདུལ་བྱ་སེམས་ཅན་རྣམས་ཀྱི་ཆེད་དུ་དཔེར་ན་འགྲོ་དོན་མཛད་པར་བྱེད་པའི་ཆེད་དུ་སྨོན་ལམ་གྱི་དབང་གིས་སྐྱེ་བ་ཡིན་པ་ལ་འདུག་སྨོན་ལམ་གྱི་སྟོབས་བྱས་ནས་ཁོང་རྣམ་པ་ད་ཅི་དཔེར་ན་ང་རང་ཚོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདྲ་བོ་ཆ་བཞག་པ་ན། རྒྱུ་ཕ་རོལ་ཏུ་ཕྱིན་པའི་དབང་དུ་བྱས་པ་ཡིན་ན་རོ་ཅི། སངས་རྒྱས་པའི་ཚུལ་བསྟན་པ་རེད་མ་གཏོགས་སངས་རྒྱས་པ་རེད་ཟེར་མཁན་དེ་དེ་ང་ཚོ་རྩ་བ་ཉིད་ནས་ཁོ་རང་ཆོས་ཐོག་ལ་ཤེས་ཀྱི་མ་རེད་དེ། ད་མཛད་པ་ལབ་དགོས་རྒྱུ་མཚན་ག་རེ། མཛད་པའི་ཚུལ་བསྟན་དགོས་ལ་རྒྱུ་མཚན་ག་རེ་ད། ད་དེ་ཚོ་ང་ཚོ་ངེས་པར་དུ་སྐྱེ་བ་རྒ་བ་ན་བ་འཆི་བ་ལབ་མཁན་དེ་ལས་ཐར་ཡ་མེད་པ། རེད་བ། འཇིག་རྟེན་གྱི་ཁམས་འདིར་དཔེར་ན་སྐྱེ་ཕྱིན་ཆད། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་མ་འདས་པ་ཡིན་པ་དེ་བསྟན་པར་བྱ་བའི་ཆེད་དུ་སངས་རྒྱས་ཀྱིས་སྐྱེ་བའི་ཚུལ་བསྟན་པ། རེད་བ། རྒ་བའི་ཚུལ་བསྟན་པ། ན་བའི་ཚུལ་བསྟན་པ། སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་པ། རེད་བ། དེ་ནི་ཁམས་གསུམ་འཁོར་བའི་རྒྱུ་དངོས་ལོངས་སྤྱོད་དཔེར་ན་རྒྱུ་ནོར་ལོངས་སྤྱོད་ཇི་ཙམ་ཡོད་ཀྱང་གསེར་དང་དངུལ་དང་རེད་བ་ཅེས་ཇི་ཙམ་ཡོད་ཀྱང་ནོར་བུ་རིན་པོ་ཆེའི་རིགས་ག་ཚད་ཅིག་མ་དགོས་ག་ཚད་ཡོད་པ་ཡིན་ན་ཡང་དེ་ཟད་པའི་མཐའ་ཡིན་པ། དེ་ལ་རྩ་བ་ཉིད་ནས་ཁོ་རང་ང་རང་ཚོ་ཅིག་ག་ལ་ད་སྙིང་པོ་མེད་པ། དེ་བསྟན་པར་བྱ་བའི་ཆེད་དུ་སངས་རྒྱས་ཀྱིས་དཔེར་ན་རྒྱལ་སྲིད་ཡོངས་སུ་རྫོགས་པ་སྤངས་བྱས་ནས་རེད་བ། ནས་འཁོར་བ་ལ་དཔེར་ན་རབ་ཏུ་བྱུང་བ་རེད་བ། ངེས་འབྱུང་སྐྱེས་པ་ཟེར་ལབ་དོ། ངེས་པར་འབྱུང་བ་ལབ་དོ་ག་ལ་བ་ད་སེམས་ལ་སྐྱོ་བ་སྐྱེས་པ་ཟེར། ཕྱོགས་བཞི་མཚམས་བརྒྱད་གང་བ་དེ་ན་ད་མྱ་ངན་གྱི། ཕྱོགས་བཞི་མཚམས་བརྒྱད་གང་བ་ལ་བརྟེན་པ་ད་སྡུག་བསྔལ་གྱི་རང་བཞིན་ཡིན་པ། ད་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཡང་ད་ཅི། སངས་རྒྱས་ཀྱིས་དཔེར་ན་ད་ཅི་ག་བ་ལ་ཕེབས་པ་ཡིན་ན་ད་ཅི་ཡང་སངས་རྒྱས་ཀྱིས་དཔེར་ན་ཅི་ཚུལ་བསྟན་པ་ར་མ་གཏོགས་སངས་རྒྱས་དཔེར་ན་སློང་མོ་སློང་ག་ལ་ཕེབས་པ་རེད་ཟེར་ལབ་དགོས་མ་རེད་ད། དངོས་གནས་ལབ་ཡོད་མ་རེད། སངས་རྒྱས་ཀྱིས་དཔེར་ན་ད་ཅི་ཡང་སློང་མོ་སློང་ག་ལ་ཕེབས་དུས་སྐབས་སུ་ཕྱོགས་བཞི་མཚམས་བརྒྱད་ལ་བཀྲ་ཤིས་པ་དང་དོན་འགྲུབ་པ་ཅིག་མེད་པ་ཅིག་ག་བ་ལ་ཕེབས་པ་ན་ཅི་ལ་འགྲོ་བའི་སྐབས་སུ་ང་ཚོ་ནང་གི་དཔེར་ན་མི་གཅིག་གྲོངས་སོང་ལབ་ཡོད་དང་གཅིག་གཅིག་གཅིག་དཔེར་ན་ན་གི་འདུག་གཉིས་གཉིས་གཉིས་རེད་འདུག་གསུམ་གསུམ་གསུམ་རེད་འདུག་བཀྲ་མ་ཤིས་པ་དང་དངོས་གནས་ཁོ་ར་ཅིག་དེ་འདྲས་ཀྱི་དཔེར་ན་བསྟན་ཀྱང་དཔེར་ན་སངས་རྒྱས་ཀྱི་དཔེར་ན་འདི་བྱུང་བ་རེད་བ། རེད་བ། སངས་རྒྱས་དཔེར་ན་ད་ལྷུང་བཟེད་བཞེས་བྱས་ན་དཔེར་ན་འདི་ཞལ་ཟས་ཕེབས་སྐབས་འདི་སློང་ག་ཕེབས་ན་ཕེབས་པའི་སྐབས་སུ་ད་དེ་ག་རེ་བསྟན་དགོས་རེད། འཁོར་བ་འདིར་སྐྱེས་ཕྱིན་ཆད་རེད་བ། འཁོར་བ་འདིར་སྐྱེས་ཕྱིན་ཆད་དངོས་གནས་ཁོ་རང་ཅིག་བདེ་བ་ལབ་མཁན་ཅིག་མཐར་ཐུག་གི་བདེ་བ་དེ་མེད་པ། གནས་སྐབས་ཀྱི་བདེ་བ་ལབ་མཁན་དེ་ཡོད་པ་དེ་ང་ཚོ་ད་ཚོར་སྣང་ཡོང་གི་འདུག་བ། སྐྱིད་པོ་བཏང་ཡ་པར་ཊི་བཏང་ཡ་ཙམ་ད་ཡིད་ལ་ཞེས་ཞབས་བྲོ་རྒྱག་དེ་ཅིག་ད་འདི་འདྲ་འདྲ་བོ་བྱས་ནས་ད་ང་རང་ཚོ་གི་དེ་ཚོ་ཚང་མ་ད་གནས་སྐབས་ཀྱི་བདེ་བ་རེད་མ་གཏོགས་མཐར་ཐུག་གི་བདེ་བ་ལབ་མཁན་དེ་ང་ཚོ་ཁམས་གསུམ་འཁོར་བ་འཇིག་རྟེན་གྱི་དཔེར་ན་ས་སྟེང་འདིའི་ཐོག་ཏུ་མེད་པར་བསྟན་པར་བྱ་བའི་ཆེད་དུ་སངས་རྒྱས་ཀྱིས་དཔེར་ན་ད་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་རྒྱལ་སྲིད་ཡོངས་སུ་རྫོགས་པ་དེ་ཚོ་ཚང་མ་སྤངས་བྱས་ནས་ཨ་ནི་ངེས་འབྱུང་གི་རོ་བློ་སྐྱེས་བྱས་ནས་རོ། དེ་སོང་ཙང་ད་ཅིག་ལོ་དྲུག་དཀའ་བ་སྤྱད་བྱས་ནས་དེ་ནི་སངས་རྒྱས་པ་རོ། དེ་བྱས་ན་དེ་འདྲ་འདྲ་བོ་བྱས་ན་ད་ཅིག་དབུ་མའི་ལམ་ལབ་མཁན་ཅིག་ར་དེ་ཅི་ད་ཁོ་ར་ད་ལམ་དེ་ག་ལ་འདུག་ང་ཚོ་ད་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་དཔེར་ན་རྒྱུད་ལ་སྐྱེད་པར་བྱེད་པའི་ཆེད་དུ་རྒྱུ་ཡིན་པ་རོ་བ་རྒྱུ། རྒྱུ་སྟོང་ཉིད་དཔེར་ན་རྒྱུ་དཔེར་ན་ལམ་ཉམས་སུ་ལེན་པའི་སྒོ་ནས་འབྲས་བུ་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུ་སྙིང་རྗེ་ཆེན་པོ་གང་ཡིན་པ་དེ་རོ། ཐབས་སྙིང་རྗེ་ཆེན་པོ་དང་། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་གང་ཡིན་དེ་རྒྱུད་ལ་སྐྱེ་དགོས་རེད། དེ་རྒྱུད་སྐྱེད་པར་བྱེད་པའི་ཆེད་དུ་དེ་ག་རེ་འོ་ན་ལམ་གང་ཡིན་པ་དེ་དབུ་མའི་ལམ་རོ་བ། དེ་སོང་ཙང་དེ་དབུ་མའི་ལམ་ལབ་མཁན་དེ་ལ་ད་ཅི། སྤེན་པ་ཚེ་རིང་ཁོ་རང་གིས་ད་ཅི་ཡ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་དེ། སྐྱབས་མགོན་རིན་པོ་ཆེ་གསན་སོང་ན་དེ་ངས་སྤེན་པ་ཚེ་རིང་གི་ལབ་རྒྱུ་དེ་སྐྱབས་མགོན་རིན་པོ་ཆེ་དབུ་མ་ལབ་མཁན་དེ་བ་དེ་འདྲ་འདྲ་བོ་ཅིག་ལ་ངས་གས་དེ་འདྲ་འདྲ་བོ་ཅིག་ལ་ད་ངོས་ལེན་བྱེད་དགོས་རེད་ཟེར་ངས་རྩ་བ་ཉིད་ནས་ཁོ་རང་གསུང་གི་རེད་དྲན་མི་འདུག་རོ། དེ་བྱས་ད་ད་ཅི། ང་རང་ཚོས་ད་ཅི། ད་ལྟ་ང་རང་ཚོས་ད་ཅི་འཐབ་རྩོད་བྱོས་རོགས་ད། རྒྱ་སྐད་ཀྱི་འཐབ་རྩོད་བྱེད། རང་དབང་གི་འཐབ་རྩོད་བྱེད་རོགས། དེ་གི་ཐབས་ལམ་དབུ་མའི་ལམ་ལབ་མཁན་བྱེད་རོགས། དེ་ལ་ང་རང་ཚོ་ཅི། དབུ་མའི་ལམ་ལབ་མཁན་དེ་ལ་འགྲེལ་བཤད་རྒྱག་པའི་སྐབས་སུ་ཡོད་པ་ཡིན། ཡོད་པའི་མཐའ་དང་། རྟག་པའི་མཐའ་དང་ཆད་པའི་མཐའ་རོ། གཉིས་ཀ་ལ་ལྷུང་བསྡད་ཀྱོག་ཕར་ཕྱོགས་ཡིན་ན་ལབ་དཔེར་ན་དབུ་མ། ཚུར་ཕྱོགས་ཡིན་ན་དཔེར་ན་ལབ་ཆོག་ཆོག་དེ་འདྲ་ཅིག་ལ་དབུ་མ་ལབ་མཁན་བྱོས་ར། དེ་ངས་རྩ་བ་ཉིད་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ཡི་དགོངས་གཞི་རེད། ངས་རྩ་བ་ཉིད་ནས་ཁོ་རང་དྲན་གྱི་མི་འདུག་རོ། འོ་དེ་འདྲ་སོང་ཙང་། འོ་ད་དེ་བྱས་ནས་དེ་ནས། ད་སྤེན་པ་ཚེ་རིང་གིས་ག་དུས་ན་ཤེས་མ་ཤེས་ན་ད་ཅི་མ་ཤེས་ན་བསམ་བསམ་འདྲ་བོ་བྱས། ད་སྒེར་གྱི་ཐོག་ནས་ངས་ཁོ་རང་སྤེན་པ་ཚེ་རིང་ལ་ད་འཁོན་འཛིན་བྱས་ནས་ངས་རྩ་བ་ཉིད་ནས་ཁོ་རང་བཤད་ཀྱི་ཡོད་མ་རེད། དངོས་གནས་དྲང་པོ་ཡིན་ད། དེ་ཚང་མས་ཧ་གོ་གི་རེད། འཁོན་འཛིན་བྱས་ནས་བཤད་དགོས་ཡ་གལ་ཡོད་མ་རེད། སྤེན་པ་ཚེ་རིང་ང་གཉིས་པོ་རེད་ལ་སྒེར་དགོས་ན་མ་དགའ་བས། ཡིན་ན་ཅི་ཡ་སྤེན་པ་ཚེ་རིང་ཁོ་རང་གི་སྐད་ཆ་བཤད་སྟངས་རེད། ད་དེ་ཚོ་ཐོག་ལ་རྩ་བ་ཉིད་ནས་ཁོ་རང་བསམ་བློ་ཁྱོན་ནས་བཏང་གི་མི་འདུག་ཨ། ད་སྐྱབས་མགོན་རིན་པོ་ཆེ་ཚུར་ཕེབས་བྱས་ནས་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་ལབ་མཁན་དེ། འདི་ལ་དཔེར་ན་ལྷུང་ན་ཆོག་ཆོག་ཕར་ཕྱོགས་ལ་ལྷུང་ན་ཆོག་ཆོག་ཚུར་ཕྱོགས་ལ་ལྷུང་ན་ཆོག་ཆོག་དེ་འདྲ་འདྲ་བོ་ཅིག་ཡིན་ལབ་པ་ཡིན་ན་དེ་འགྲིག་གི་རེད་ཟེར་ལབ་ན་དེ་ངས་རྩ་བ་ཉིད་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་འོ་དེ་འདྲ་འདྲ་བོ་ཅིག་ལ་ངས་དབུ་མའི་ལམ་གྱི་འདི་བཞག་སོང་། ངས་རྩ་བ་ཉིད་ནས་དགོངས་ཀྱི་རེད་དྲན་མི་འདུག་རོ། སྐྱབས་མགོན་རིན་པོ་ཆེ་གི། དེ་ནས་ད་ཅིག་ སྐྱབས་མགོན་རིན་པོ་ཆེ་ད་ཁོ་རང་ཅིག་དབུ་མའི་ལམ་ཟེར་ཏེ་ད་ང་རང་ཚོ་གི་ད་ཅིག་རང་བཙན་གྱི་དཔེར་ན་ད་ཅིག་འཐབ་རྩོད་ལབ་དགོས་རེད། རྒྱལ་ཁབ་ཀྱི་འཐབ་རྩོད་ལབ་དགོས་རེད། རང་དབང་དཔེར་ན་ཅིག་ང་རང་ཚོ་ཚུར་དཔེར་ན་ལེན་གྱི་དཔེར་ན་ལམ་ཁ་ལབ་དགོས་རེད། ད་དེ་འདྲ་འདྲ་བ་ཞིག་ན་དབུ་མའི་ལམ་བསྟན་པ་གང་ཡིན་པ་དེ་ལ། ད་ང་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་ལབ་མཁན་བསྟན་པ་ཙམ་གྱི་སྒོ་ནས་ང་རང་ཚོ་ཡོངས་སུ་རྫོགས་པའི་ལས་འགུལ་སྤེལ་བྱས་ནས་དེ་ལ་ང་ཚོས་ཉམས་ལེན་མ་བྱས་པ་ཡིན་ན་དབུ་མའི་ལམ་ལ་བས་ཅིག་མིང་ཙམ་གྱི་མ་གཏོགས་དེ་ལ་འབྲས་བུ་ཐོན་ཡ་ཟེར་མཁན་ཡོད་མ་རེད་རོ། དེ་འདྲ་སོང་ཙང་ད་ཅིག་ད་ལྟ་རང་བཙན་གཙང་མ་དཔེར་ན་འཐབ་རྩོད་གནང་མཁན་དེ་ཚོ་ལ་དངོས་གནས་གསུམ་ཅིག་ག་ལ་བ་ད། བསམ་བློ་ཡག་པོ་ཞིག་བཏང་པ་ན་དེ་ནི་སྐྱབས་མགོན་རིན་པོ་ཆེ་ཡ་ད་ང་ཚོ་རང་བཙན་གཙང་མ་ཁོ་ན་དཔེར་ན་འཐབ་རྩོད་བྱས་བྱས་ནས་ལས་འགུལ་ཡག་ཐག་ཆོད་ཅིག་སྤེལ་བསྡད་པ་ན་སྐྱབས་མགོན་རིན་པོ་ཆེ་ངའི་དེ་འདྲ་གི་དབུ་མའི་ལམ་དེ་ལ་འགྲོ་གི་མི་འདུག་ཁྱོད་ཚོ་རང་བཙན་གཙང་མ་གི་དེ་ནི་འཐབ་རྩོད་བྱས་བྱས་ནས་དེ་ནི་ངས་རྩ་བ་ཉིད་ནས་ཁོ་རང་དགོངས་ཀྱི་རེད་དྲན་གྱི་མི་འདུག་ད། ད་སྐྱབས་མགོན་ཆེ་དཔེར་ན་ཅིག་དེ་སྐྱབས་མགོན་ཆེ་དགོངས་གཞི་འདྲ་བོ་རེད། དེ་ནི་ཆབ་སྲིད་ཀྱི་ཐོག་ནས་མི་རེ་རེ་ལ་དངོས་གནས་ཁོ་རང་ཅིག་ག་རེ་བ་ད་ཅིག་ལམ་ཁ་རེ་རེ་ཟིན་བྱས་ནས་དེ་ནི་འགྲོ་དགོས་དེ་དངོས་གནས་ཧ་ལས་ཀྱི་གལ་ཆེན་པོ་རེད། དེ་ནི་ཅིག་སྤྱི་ཡོངས་ལ་ག་རེ་ཕན་གྱི་འདུག་དེ་བསམ་བློ་བཏང་དགོས་ཡ་ཅིག་རེད་བ། སྤྱི་ལ་དཔེར་ན་ག་རེ་ཕན་གྱི་འདུག་རེད་བ། རང་བཙན་གཙང་མས་ཕན་ཐོགས་ཆེ་གི་འདུག་དེ་ད་དབུ་མའི་ལམ་དེ་དཔེར་ན་ཅིག་ད་ཕན་ཐོགས་ཆེ་འདུག་ཕན་ཐོགས་ག་རེ་ཕན་ཐོགས་ཆེ་འདུག་རེད་བ། འདི་ངས་དྲང་པོ་དྲང་རྐྱང་མ་ཤེས་ཡོད་ད་དངོས་གནས་རེད་བ། དེ་ཚོ་སྐྱབས་མགོན་རིན་པོ་ཆེ་དབུ་མའི་བསྟན་ནས་པའི་ལམ་དེ་ནི་དབུ་མའི་ལམ་དེ་ངས་ཡག་པོ་མ་རེད། ངས་སྡུག་ཅག་རེད་ལབ་ཀྱི་མེད་རེད་བ། དེ་ཁྱེད་ཚོ་ཆབ་སྲིད་ཐོག་ནས་དཔེར་ན་སྐད་ཆ་བཤད་པའི་སྐབས་སུ། འཇིགས་པ། ཞུམ་པ། ཆགས་པ། སྡང་བ་མེད་པའི་སྒོ་ནས་བཤད་དགོས་རེད། ད་ངས་ག་ད་ན་རང་བཙན་གཙང་མ་དེའི་ལམ་ཁ་དེ་ལ་ཧ་ལས་ཀྱི་དཔེར་ན་མ་འོངས་པ་དཔེར་ན་ཅིག་ག་ལ་ད་དེ་དམིགས་ཡུལ་ཡིན་ན་དཔེར་ན་ང་རང་ཚོ་གི་དམིགས་ཡུལ་དེ་ལ། དེ་དམིགས་ཡུལ་དང་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་པ། ད་ལྟ་བར་དུ་ང་རང་ཚོ་གི་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་ག་ཚོད་ཅིག་གིས་དཔེར་ན། ཅིག་སྐུ་ལུས་མེར་སྲེག་བཏང་པ་གང་ཡིན་པ་དེ་ལ་ག་བ་ལ་འབྲེལ་བ་ཆགས་ཀྱི་ཡོད་ལབ་འདུག་དབུ་མའི་ལམ་ལ་འབྲེལ་བ་ཆགས་འདུག་དེ་དེ་ནས་ད་ལྟ་རང་བཙན་གཙང་མ་ལ་འབྲེལ་བ་ཆགས་འདུག་དེ་འདྲ་བྱས་ན་ང་ཚོ་བསམ་བློ་མང་པོ་ཅིག་བཏང་བྱས་ནས། ད་ལྟ་རང་བཙན་གཙང་མ་འཐབ་རྩོད་དེ་ལ་ང་ཚོ་ད་མུ་མཐུད་ནས་རྒྱུན་བསྐྱང་དགོས་ཀྱི་རེད་བཤད་དགོས་པའི་རྒྱུ་མཚན་དེ་ཡང་མ་གཏོགས་སྐྱབས་མགོན་རིན་པོ་ཆེས་བསྟན་གནང་བའི་དབུ་མའི་ལམ་དེ་ལམ་ཡང་དག་པ་རེད་མི་འདུག་དེ་ཡག་པོ་མ་རེད་ཟེར་ངས་བཤད་ཀྱི་མེད་རེད་བ། དེ་སོ་སོ་དཔེར་ན་ད་ཅིག་ག་ལ་བ་ད། དྲ་རྒྱའི་ནང་ལ་ཐོན་བྱས་ནས་མི་མང་ལ་མ་སྐད་ཆ་བཤད་པ་སྐབས་སུ། དེ་འདྲ་རེད་བ། ད་ཅིག་སོ་སོ་གི་བསམ་ཚུལ་དེ་སྟོན་དགོས་རེད་བ། བསམ་ཚུལ་སྟོན་ཡ་དེ་དངོས་གནས་ཅིག་སོ་སོ་ལ་ཐོབ་ཐང་ཡོད་རེད། སྨྲ་བརྗོད་རང་དབང་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན་གསན་པ་ཡིན་ན་རོ། ཨོ་ཀ་འདི། ནོར་བུ་གིས་དཔེར་ན་ངས་བསྟན་རྒྱུ་དབུ་མའི་ལམ་དེ་ཁྱོན་ནས་མ་ངེས་ཅིག་ཁོ་རང་རང་བསྟན་ཅིག་རྩ་བ་ཉིད་ནས་ཁོ་རང་གསུང་སྲིད་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཅིག་མང་གཙོ་གི་ཐོབ་ཐང་ལབ་མཁན་དང་སྨྲ་བརྗོད་རང་དབང་ལབ་མཁན་དེ་སྐྱབས་མགོན་རིན་པོ་ཆེ་གིས་མཁྱེན་གྱི་ཡོད་རེད་བ། དེ་སོང་ཙང་རང་བཙན་གཙང་མའི་སྐོར་ལ་འཐབ་རྩོད་སྐོར་ལ་ང་རང་ཚོ་བོད་རིགས་སྤུན་ཟླ་སུ་ཡིན་ན་ཡང་བསམ་ཚུལ་སྟོན་ཆོག་གི་རེད། དེ་བསམ་ཚུལ་སྟོན་མཁན་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་དང་འགལ་བ་དེ་དབུ་མའི་ལམ་དང་འགལ་བ་དེ་དེ་ལབ་བསྡད་ན་ལྐུགས་པ་ལྐུགས་རྐྱང་རེད། ད་དངོས་གནས་ལྐུགས་པ་ལྐུགས་རྐྱང་རེད། རང་བཙན་གཙང་མའི་ཐོག་ནས་ང་རང་ཚོ་རང་དབང་དེ་རྩ་བ་ཉིད་ནས་ཁོ་རང་བོད་ལ་རང་དབང་གི་ཉི་མ་ཤར་གི་མ་རེད་ཟེར་ལབ་རྒྱུ་ར་དེ་ད་ལྟ་ནས་སྔ་དྲགས་རེད། ད་དངོས་གནས་སྔ་དྲགས་རེད། རྒྱ་གར་འདྲ་པོ་ཆ་བཞག་པ་དངོས་གནས་ཁོ་རང་དམག་གི་ཐོག་ནས་རེད། ད་ཚོ་རྡུལ་ཕྲན་མཚོན་ཆ་གི་ཐོག་ནས་རེད། གང་ཅིའི་ཐོག་ནས་དཔེར་ན་ད་ཅིག་བོད་དང་ས་གནམ་གྱི་ཁྱད་པར་ཡོད་རེད་བ། དེ་འདྲ་ཅིག་གི་ལོ་250་མ་ཟིན་ཟེར་གྱི་དངོས་གནས་ཁོ་རང་དབྱིན་ཇི་ཡོད་ལབ་པ་རེད། སེམས་ཤུགས་ཆག་ཡོད་མ་རེད། ང་ཚོ་ལོ་70་ལ་སེམས་ཤུགས་ཆག་དགོས་ཡོད་རྒྱུ་མཚན་གང་ཡིན། རེད་བ། མི་ལ་ལབ་པ་ཡིན་ན་རང་བཙན་གཙང་མ་འཐབ་རྩོད་བྱེད་ལ་ཕ་རོལ་མི་དེ་ཉན་པ་ན་ཨོ། ད་དངོས་གནས་ཁོ་རང་ཅིག་འཐབ་རྩོད་རེད་འདུག་ལབ་ཆོག་ར། ད་ལྟ་བར་དུ་འཛམ་བུ་གླིང་ནང་ལ་རྒྱལ་ཁབ་དཔེར་ན་མང་པོ་ཅིག་རྒྱལ་ཁབ་གཞན་དག་གིས་དཔེར་ན་འཛིན་བཟུང་བྱས་ནས། རྒྱལ་ཁབ་གཞན་དག་གིས་དཔེར་ན་ཀོ་ལོ་ནའིཛ་བྱས་ནས་རེད་བ། རྒྱལ་ཁབ་གཞན་དག་ནང་དུ་དཔེར་ན་འཛིན་བཟུང་བྱས་ཡོད་རེད། དེ་ཚོ་ཚང་མ་གློད་གྲོལ་དང་ཅིག་ཚུར་ལེན་པའི་སྐབས་སུ་ན་རང་བཙན་གཙང་མའི་སྒོ་ནས་ལེན་རེད་མ་གཏོགས་ཅིག་ཕྱེད་ཀ་དཔེར་ན་ཅིག་རེད་བ། ཆོས་དད་རང་མོས་རང་སྲིད་རང་སྐྱོང་དང་ལྡན་པའི་རྒྱལ་ཁབ་ཅིག་ཚུར། རྒྱལ་ཁབ་དང་དེ་ང་ཚོ་ཚུར་ལེན་ཡོད་རེད་མ་གཏོགས་རེད་བ། ཁོང་རྣམ་པས་ཁོ་རང་ཚོ་གི་ཚུར་ལེན་ཡོད་རེད་མ་གཏོགས་ཅིག་དེ་ལ་ཅིག་ཁོ་རང་ཆབ་སྲིད་ཐོག་ནས་ང་ཚོ་དཔེར་ན་རྒྱ་མིའི་འོག་ཏུ་འགྲོ་བ། ཆོས་དད་རང་མོས་ཀྱི་རང་སྲིད་རང་སྐྱོང་མེད་པ་རེད་བ། དེ་ཚོ་ལ་ད་དེ་བསམ་བློ་ཡག་པོ་བཏང་དགོས་རེད་བ། རྒྱ་ནག་འདྲ་བོ་གཅིག་གིས་ད་ཕར་ཤོག་ཚང་མ་ཕར་ཤོག་ཁྱོད་ཚོ་འདི་བྱེད་དགོས་ལབ་ནས། ག་ལེ་ག་ལེ་དཔེར་ན་དེ་ནས་ར་ཤ་གིས་དེ་འདྲ་ཨུ་ཀེ་རེན་འཇུས་པ་ནང་བཞིན་འཇུས་སོང་ན། དེ་ནས་རྒྱ་ནག་གི་དཔལ་འབྱོར་ཐོག་ལས་ནས་ང་ཚོ་གི་ལག་ཁེལ་གི་མ་རེད། རྒྱ་ནག་གི་ཆབ་སྲིད་ཀྱི་སྟོབས་དང་ཅིག་སྟོབས་དང་ཤུགས་ཀྱིས་ནས་ང་ཚོའི་ལག་ཁེལ་གི་མ་རེད། དེ་ནས་བོད་པ་ཡོངས་སུ་རྫོགས་པ་དེ་ནས་རྒྱ་མི་གིས་ཏག་ཏག་བཟོས་སོང་ཟེར་ན་ཇོ་རིན་པོ་འཛམ་བུ་གླིང་ནང་དུ་ཡོད་པའི་རྒྱལ་ཁབ་གཅིག་ག་ལངས་གི་མ་རེད་ལབ་མཁན་དེ་ངས་དཀོན་མཆོག་ཁོ་རང་དཔང་བཙུགས་མནའ་སྐྱེལ་ནས་བཤད་ཐུབ་ཡོད། ད་ཇོ་རིན་པོ་རག་གི་མ་རེད། རྩ་བ་ཉིད་ནས་ཁོ་རང་རག་གི་མ་རེད། དེ་སོང་ཙང་ད་དེ་འདྲ་ར་ཤ་གིས་སྤྱིར་བཏང་ཁོ་རང་ཨུ་ཀེ་རེན་ལ་ད་ཅིག་དངོས་གནས་ཁོ་རང་མྱུར་པོ་ཞེ་པོ་ཅིག་སྒོ་ནས་དངོས་གནས་ད་ཅིག་འཛིན་བཟུང་བྱེད་དགོས་ཡ་ཅིག་དང་དམག་དཔེར་ན་རྒྱག་དགོས་རྒྱུ་མཚན་ག་ལ་འདུག་རེད་བ། ད་ལྟ་ཨུ་ཀེ་རེན་ལབ་མཁན་དེ་ད་ལྟ་ནཱ་ཏོ་ལབ་མཁན་དེ་ནང་འཛུལ་ཞུགས་བྱེད་འདུག་བ། ད་ང་ཚོ་ལབ་པ་ན་ནཱ་ཏོ་ལབ་འདུག་ཞིག་ཨིན་ཇི་གི་ནེ་ཊོ་ལབ་རེད་བ། North Atlantic Territory Organization ལབ་རེད་བ། དེའི་དཔེར་ན་ང་ཚོ་གི་ད་ཚོགས་པ་འདྲ་བོ་ཅིག་རེད་བ། དེ་1949་ནང་ལ་འགོ་བཙུགས་པ་རེད། དབུ་བརྙེས་པ་རེད། དེ་ཁོ་ཚོ་རྒྱལ་ཁབ་12་མ་གཏོགས་ཡོད་མ་རེད། རྒྱལ་ཁབ་12་མ་གཏོགས་ཡོད་མ་རེད་ད་དེ་དུས། ད་ང་རང་ཚོ་དཔེར་ན་ཅི། དམག་ཆེན་དང་པོ་གཉིས་པ་དབང་དུ་བྱས་པ་དམག་ཆེན་དང་པོ་དེ་1914་ནས་རེད་བ། 1918་བར་དུ་བསྡད་རེད་ད། དམག་ཆེན་གཉིས་པ་དེ་38་ནས་45་བར་དུ་ལྷག་རེད་བ། ད་45་དེ་དཔེར་ན་དམག་ཆེན་གཉིས་པ་དེ་ཚར་གཅིག་ནས་དེ་ནས་50་ག་ཚོད་རྗེས་ལ་རྒྱ་གར་རང་བཙན་རག་པ་རེད་བ། ད་རྒྱ་གར་རང་བཙན་རག་དགོས་པའི་རྒྱུ་མཚན་དེ་ག་ལ་དང་དབྱིན་ཇི་ལུང་པ་ཡག་དྲགས་པའི་རྒྱུ་མཚན་གྱིས་རྒྱ་གར་ལ་རང་བཙན་སྤྲད་པ་མ་རེད། དེ་སྤྱིར་བཏང་གི་སྔོན་མ་དཔེར་ན་ཁྱེད་རྣམ་པ་ཚར་གཅིག་ཞུས་ཟིན་པ་རེད་བ། དཔལ་འབྱོར་གྱི་ཐོག་ནས། དབྱིན་ཇི་ཁོ་རང་ཚོ་གི་དཔེར་ན་ཅིག་མི་འབོར་དེ་ཚོ་མི་དེ་ཚོ་ལ་དཔལ་འབྱོར་གྱི་ཐོག་ནས་དཔེར་ན་སྐྱབས་བཅོལ་བྱས་མ་གཏོགས་ཏེ་གཞུང་དེ་དཔལ་འབྱོར་ཐོག་ནས་ཧ་ལས་ཀྱི་དཔེར་ན་ཅིག་ཉམས་རྒྱབ་ར་ཉམས་ཕྱིན་ནས་ཉམས་རྒུད་ཆེན་པོ་ཅིག་འགྲོ་ཡོང་པའི་སྐབས་སུ་ད་རྒྱ་གར་ལ་རང་བཙན་མ་སྤྲད་རང་འགྲིག་ཁེལ་བ། ད་འདི་ན་བང་ལ་དེ་ཤ་ཡོད་རེད། པ་ཀི་སི་ཐན་ཡོད་རེད། འདི་ནི་ད་མང་པོ་ཡོད་རེད། དེ་ན་ལ་ཨེ་ཤི་ཡའི་རྒྱལ་ཁབ་ཡོངས་སུ་རྫོགས་པ་ལ་དེ་ནས་ཅིག་རང་བཙན་སྤྲད། ད་དེ་ནས་ཁྱོད་རང་ཚོ་རང་དབང་ཡིན་རྒྱུགས་ལབ་དགོས་རྒྱུ་མཚན་དེ་ཨ་ནི་26་ཇན་ཝ་རིའི་སྐབས་སུ་ད་དེ་འདྲ་འདྲ་བོ་བྱས་གྲོས་ཆོད་བཞག་པ་རེད། ད་རང་བཙན་གཙང་མ་ངོ་མ་དེ་ད་15་ཨ་གསྟ་སྐབས་སུ་ཆགས་པ་རེད། ད་རྒྱལ་བ་དངོས་གནས་ཁོ་རང་ད་དབྱིན་ཇི་ལུང་པ་ནས་ད་གློད་གྲོལ་ཐོབ་བྱས་ན་ད་རྒྱ་གར་དེ་དཔེར་ན་ཨིན་ཌི་པེན་ཌེན་སི་ལབ་དོ། རང་དབང་དང་ལྡན་པའི་རྒྱལ་ཁབ་ལབ་མཁན་ད་15་ཨ་གསྟ་ཉིན་མོ་ད་དེ་ཆགས་པ་ང་ཚོ་ཁས་ལེན་དགོས་རེད། ད་དེ་འདྲ་ཞིག་ཤེས་དགོས་རེད། འོ་དེ་འདྲ་བྱས་ན་ད་ནཱ་ཏོ་ལབ་མཁན་དེ་ག་རང་North Atlantic Territorial Organization ལབ་དོ། དེའི་ནང་དུ་རྒྱལ་ཁབ་12་ཡོད་རེད། ད་རྒྱལ་ཁབ་12་དེ་གི་ང་ཚོ་ད་དང་པོ་དཔེར་ན་ཅི་ཡག་དཔེར་ན་དབུ་བརྙེས་བྱས་རེད་བ། དེ་ཡང་ཁོ་རང་ཚོ་གི་ཚོགས་པ་དེ་ཡག་དཔེར་ན་འགོ་བཙུགས་དགོས་པའི་རྒྱུ་མཚན་ག་ལ་འདུག་རེད་བ། འགོ་བཙུགས་དགོས་པའི་རྒྱུ་མཚན་ག་ལ། དེའི་འགོ་བཙུགས་པ་ལ་བརྟེན་ནས་གལ་སྲིད་རྒྱལ་ཁབ་དེའི་ནང་དུ་ཡོད་པའི་རེད་བ། རྒྱལ་ཁབ་12་ཡོད་རེད། དེའི་སྐབས་སུ་ད་ཨ་རི་ཡོད་རེད། དབྱིན་ཇི་ཡོད་རེད། དེའི་སྐབས་སུ་ལུག་སམ་བག་ལབ་མཁན་དེ་ཡོད་རེད། ལི་ཐུ་ཝན་ལབ་མཁན་དེ་ཡོད་རེད། དེ་ནས་ད་ལྟ་དེ་ནས་ཁ་ན་ཌ་ཡོད་རེད། དེ་ནས་དེ་མ་ཡིན་པ་ད་ལྟ་ང་ཚོ་ཡུ་རོབ་ནང་དུ་ཡོད་པའི་དེ་ནས་རྒྱལ་ཁབ་ཁ་ཤས་ཡོད་རེད། ད་ལྟ་ནི་2024་དང་2025་དེ་ལ་ད་ང་ཚོ་ཧྥིན་ལན་དང་སུའི་ཌེན་ལབ་མཁན་ཞུ་བ་དེ་གཉིས་དེ་འཛུལ་བ་རེད། ད་ད་ལྟ་ཕལ་ཆེར་རྒྱལ་ཁབ་ཡར་མར་བྱས་ན་58་ཡོད་རེད། རྒྱལ་ཁབ་58་དེའི་ནང་དུ་ཡོད་མཁན་རྒྱལ་ཁབ་གཅིག་ལ་རྒྱལ་ཁབ་གཞན་དག་གཅིག་གིས་ཅིག་སྣང་མེད་སྐྱོན་མེད་ཐོག་ནས་དགྲ་རྒྱག་ཡ་དང་སྣང་མེད་སྐྱོན་མེད་ཐོག་ནས་བརྙས་བཅོས་བཏང་པ་ཡིན་ན། དེའི་ནང་དུ་ཡོད་པའི་རྒྱལ་ཁབ་ཡོངས་སུ་རྫོགས་པའི་རྒྱབ་སྐྱོར་བྱས་ནས་རེད་བ། ཕར་ཕྱོགས་ཀྱི་རྒྱལ་ཁབ་དེའི་ཐོག་ལ་ཡིན་གཅིག་མིན་གཅིག་དམག་བརྒྱབ་ནས་བསད་ཀྱི་ཡིན་གཏུབ་ཀྱི་ཡིན་ལབ་དགོས་མ་རེད་ད། དཔལ་འབྱོར་ཐོག་ནས་སེང་ཤན་ལབ་ད། སེང་ཤན་ལབ་དུས་ག་ཟེར་ན་ཚོང་འབྲེལ་བཅད་ཡ། དཔལ་འབྱོར་གྱི་ཐོག་ནས་ཉམས་རྒུད་བཏང་ཡ། ད་ཡིན་ན་ཡང་རྡུལ་ཕྲན་མཚོན་ཆ་དང་དཔེར་ན་ཅིག་དམག་རྒྱག་གི་མིན་ལབ་དགོས་མ་རེད་ད། དེ་ཕར་ཕྱོགས་ལུང་པ་དེ་རག་ལས་ཀྱི་རེད་བ། ཕར་ཕྱོགས་ལུང་པ་དེ་གའི་དམག་ཤུགས་ཆེན་པོ་ཅིག་དཔེར་ན་ང་ཚོ་ད་ལྟ་དཔེར་ན་ནེ་ཊོ་ནང་དུ་ཡོད་པའི་རྒྱལ་ཁབ་དེའི་ཐོག་ལ་ངོས་འཛིན་འདི་བྱས་པ་ཡིན་ན་རེད་བ། ཨ་ནི་ནེ་ཊོ་ནང་དུ་ཡོད་པའི་དཔེར་ན་རྒྱལ་ཁབ་དེ་ཚོ་གིས་ཨ་ནི་བཟོད་སྒོམ་བྱེད་ཡིན་འགྲིག་མ་རེད། ཁོང་ཚོས་དཔེར་ན་ད་ཅིག་སྔ་ལ་དེ་ནི་འཆམ་འཆམ་གི་རེད་བ། དེ་ཙང་ན་ཁོང་ཚོས་གིས་དཔེར་ན་དམག་བཏང་མི་སྲིད་པ་མ་རེད་བ། འོ་དེ་འདྲ་འདྲ་བོ་བྱས་ནས་ད་དེའི་ནང་ལ་འཛུལ་ཡས་ཀྱི་དཔེར་ན་ད་ཐབས་ཤེས་བཏང་བསྡད་པའི་སྐབས་སུ་ད་དེ་པུ་ཏིན་གྱིས་ཧ་གོ་རེད། པུ་ཏིན་གྱིས་ཧ་གོ་དུས་ད་པུ་ཏིན་ཁོ་རང་གི་དམིགས་ཡུལ་ཁོ་རང་སྔོན་མ་ནས་དམིགས་ཡུལ་ག་རེ་ལབ་དུས། ཨུ་ཀེ་རེན་ནང་དུ་ཡོད་པའི་ར་ཤ་གི་དཔེར་ན་ཅིག་ཁོངས་གཏོགས་ཡིན་པའི་ད་རྒྱལ་ས་ཆུང་ཆུང་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁེ་ཡེབ་ལབ་མཁན་ད་དེ་ནས་དཔེ་མང་པོ་ཡོད་རེད། རེད་བ། ད་དེ་ཚོ་ཚང་མ་ག་ལེ་ག་ལེ་རེད་བ། ད་ཚུར་ལེན་བྱས་ནས་ཁོས་ཀྱིས་ཨུ་ཀེ་རེན་འདིར་དངོས་གནས་ཁོ་རང་ཏག་ཏག་ཁོ་རང་བཟོ་ཡ་དེ་ཁོས་ཀྱིས་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ངོ་མ་ནས་ཁོས་ཀྱིས་རེད་བ། ད་ལྟའི་ལས་འགུལ་དེ་ཁོས་ཀྱིས་ད་དེ་འདྲ་བྱས་ནས་ད་འཆར་གཞི་བཏིང་བསྡད་པའི་སྐབས་སུ། ད་ལྟ་ཨུ་ཀེ་རེན་པྲེ་སི་ཌེན་གྱིས་ཧ་གོ་རེད་བ། ཛེ་ལན་སི་ཀིས་ཧ་གོ་རེད། ད་ཛེ་ལན་སི་ཀིས་ཧ་གོ་དུས། ད་ཛེ་ལན་སི་ཀི་དངོས་གནས་ཁོ་རང་ནཱ་ཊོ་ནང་འཛུལ་ཡ་གི་ཐབས་ཤེས་བཏིང་འདུག་ཁོས་ཀྱིས་ཐབས་ལམ་བཏང་འདུག་ད། ནཱ་ཊོ་ནང་འཛུལ་བ་ཡིན་ན། རེད་བ། དེ་ནས་ད་ད་ལྟ་ར་ཤ་གི་རྩ་བ་ཉིད་ནས་ཁོ་དེ་བྱེད་ཐུབ་ཡོད་མ་རེད། ད་དངོས་གནས་བྱེད་ཐུབ་ཡོད་མ་རེད། ར་ཤ་གི་ཁ་སང་ནཱ་ཊོ་ནང་དུ་ཡོད་པའི་རྒྱལ་ཁབ་58་59་ཅིག་ཕར་ཁ་གཏད་གཅོག་གི་དེ་ཁ་གཏད་གཅོག་མ་རེད། གཅོག་མ་རེད་བ། དེ་ནང་དུ་ཨ་རི་ཡོད་རེད། ཁ་གཏད་གཅོག་མ་རེད་བ། ད་ནཱ་ཊོ་ནང་དུ་མ་འཛུལ་བ་ཡིན་ཕྱིན་རེད་བ། མ་འཛུལ་སྔོན་དུ་ད་ར་ཤ་གིས་ཨུ་ཀེ་རེན་དཔེར་ན་ད་འདི་བྱས་པ་རེད། ཨུ་ཀེ་རེན་ལ་དམག་རྒྱབ་བྱས་ནས་ད་ད་ལྟ་དཔེར་ན་ཨུ་ཀེ་རེན་ལ་གཏོར་བཤིག་དཔེར་ན་ག་ཚོད་ཅིག་གིས་དཔེར་ན་ད་གཏོར་བཤིག་ཆེན་པོ་བཏང་ཡོད་རེད་བ། ད་ནཱ་ཊོ་ནང་ལ་མ་འཛུལ་བའི་སྔོན་དུ་ནཱ་ཊོ་ནང་དུ་ཡོད་པའི་རྒྱལ་ཁབ་58་དེ་གིས་ཨུ་ཀེ་རེན་ལ་རྒྱབ་སྐྱོར་བྱས་ཆོག་གི་མ་རེད། རྒྱབ་སྐྱོར་བྱས་ཆོག་གི་མ་རེད། ག་ལ་དེ་འབྲེལ་བ་ཆགས་ཀྱི་མ་རེད། ནཱ་ཊོ་ནང་དུ་ཡོད་མ་རེད། ད་གལ་སྲིད་ནཱ་ཊོ་ནང་ལ་འཛུལ་ཡོད་པའི་དབང་དུ་བྱས་པ་ཡིན་ན། ད་ར་ཤ་གིས་ད་ནི་དཔེར་ན་ཨུ་ཀེ་རེན་ལ་ད་ལྟ་དཔེར་ན་ག་ཚད་ཅིག་གི་དཔལ་འབྱོར་ཐོག་ནས་ཉམས་རྒུད་བཏང་ཡ་རེད། མི་དཔེར་ན་སྣང་མེད་སྐྱོན་མེད་ག་ཚད་ཅིག་གི་སྲོག་ཆད་ཅིག་དེ་འདྲའི་གི་གཏོར་བཤིག་ཆེན་པོ་ཞིག་བཏང་རེད་བ། དེ་གཏོར་བཤིག་དེ་རྩ་བ་ཉིད་ནས་བཏང་ཤེས་ཡ་ཡོད་མ་རེད། ད་དེ་ནང་བཞིན་ང་རང་ཚོ་གི་དཔེར་ན་ཅིག་རེད་བ། ཆོས་དད་རང་མོས་དང་རང་སྲིད་རང་སྐྱོང་དཔེར་ན་གཉིས་ཀ་མེད་ཀྱི་དཔེར་ན་ད་རྒྱ་གར་ནང་ང་རང་ཚོ་ཕར་འགྲོ་བྱས་ནས་ད། ཅིག་བོད་རང་སྐྱོང་ལྗོངས་རགས་པའི་དབང་དུ་བྱས་པ་ནས་ཕ་གི་ལ། ད་ཅིག་ཆོས་དད་རང་མོས་ཡོད་པ་ཅིག་ང་རང་ཚོ་ད་ཆོས་ཕྱོགས་ཐོག་ནས་ང་རང་ཚོ་ད་ཅིག་ནང་པ་སངས་རྒྱས་ཡིན་པ་ཅིག་ཅིག་ཆོས་དེ་ཚོ་དཔེར་ན་ཉམས་ལེན་བྱེད་ཀྱི་གོ་སྐབས་རག་བྱས་ནས་ད་ཆབ་སྲིད་ཐོག་བྱས་ནས་དཔེར་ན་རྒྱ་མི་གི་དབང་དུ་ད་འགྲོ་དགོས་ཀྱི་ཡོད་པ་ཡིན་ན། རྒྱ་མི་གི་ཆབ་སྲིད་དེ་རྗེས་སུ་འབྲང་དགོས་ཀྱི་ཡོད་པ་ཡིན་ན། རེད་བ། ཨ་ནི་ཉི་མ་གཅིག་ཨ་ནི་རྒྱ་མི་གི་ཆབ་སྲིད་ལོག་པ་ཅིག་ཐལ་བ་རེད་བ། དེ་ནས་བོད་དུ་ཏག་ཏག་བཟོ་ཚོ་ཟེར་ན་ང་ཚོ་ནཱ་ཏོ་ནང་ལ་ནི་ཡོད་མ་རེད། ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ནི་ང་ཚོ་ད་ལྟ་བར་དུ་རྒྱལ་ཁབ་རྩ་བ་ཉིད་ནས་ཁོ་ར་ད། དངོས་གནས་ཁོ་ར་དེའི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ནང་དུ་ཡོད་པའི་ད་རྒྱལ་ཁབ་ནང་གི་རྒྱལ་ཁབ་གཅིག་གཉིས་གཅིག་གིས་ད་རོ། ཅིག་བོད་ཀྱི་ཐོག་བོད་སྐོར་ལ་དངོས་གནས་ཁོ་ར་ད་ཅིག་གྲོས་ཚོགས་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔེར་ན་གྲོས་ཚོགས་ནང་དུ་བགྲོ་གླེང་དཔེར་ན་ཅིག་གསུང་བཤད་གནང་བ་དེ་ངས་གོ་བྱུང་མ་གཏོགས། དེ་མ་གཏོགས་རྒྱལ་ཁབ་སུ་གཅིག་གིས་བོད་རང་བཙན་གཙང་མ་རེད་ལབ་ཡ་ཅིག་དང་། བོད་ནང་དུ་ང་ཚོ་གིས་ད་མ་མཐོང་བཞིན་དུ་ད་ད་ལྟ་བར་དུ་ང་ཚོ་ནང་མེད་སྐྱོན་མེད་ཀྱི་བོད་རིགས་སྤུན་ཟླ་ག་ཚོད་ཀྱིས་འཛིན་བཟུང་བྱས་ཚར་རོ། དེ་ཚོ་སྐོར་ལ་དངོས་གནས་ཁོང་ཚོ་གིས་མ་ཐོས་པ་མ་རེད། མ་མཐོང་པ་མ་རེད་རོ། ཁོང་ཚོ་གིས་དེ་ལ་ཡ་མེད་བཏང་བྱས་ནས། ད་ལྟ་བར་དུ་སྤྱིར་བཏང་ཁོ་ར་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཚོགས་ག་ཚོད་ཅིག་ཚོགས་པ་ཡིན་ན་དེའི་ནང་དུ་དངོས་གནས་ཁོ་ར་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་དུ་ཡོད་པའི་རྒྱལ་ཁབ་ཡོངས་སུ་གཙོས་པའི་སྤྱི་མཐུན་སྒོ་ནས་སྤྱི་མོས་ཀྱི་ཐོག་ནས་ང་ཚོ་བོད་སྐོར་ལ་སྐད་ཆ་བཤད་མཁན་དེ་ཧ་ལས་ཀྱི་དངོས་གནས་དཀོན་པོ་འདུག་ཨ། མ་འོངས་པ་ང་ཚོ་དཔེར་ན་ཤུགས་ཆེ་ལོ་ག་འདྲས་སེ་འགྲོ་གི་རེད། རེད་བ། གལ་སྲིད་རང་བཙན་གཙང་མ་གལ་སྲིད་ད་རག་པའི་དབང་དུ་བྱས་པ་ཡིན་ན་ང་རང་ཚོ་དེ་ནས་100%་ནས་100%་རེད། རྒྱལ་ཁབ་གཞན་དག་མཉམ་པོ་ལ་འབྲེལ་བ་བྱེད་ཡ་ཡོད། རྒྱལ་ཁབ་གཞན་དག་གིས་ང་ཚོ་ལ་རྒྱབ་སྐྱོར་སྤྲད་ཐག་ཆོད་སྤྲད་ཀྱི་རེད། རེད་བ། ང་རང་ཚོ་ལ་རང་དབང་དང་ལྡན་པའི་རྒྱལ་ཁབ་རེད་བ། རྒྱ་མི་ལ་རག་ལས་ཀྱི་ཡོད་མ་རེད། རེད་བ། དེའི་སྐབས་སུ་ང་ཚོ་རྩོད་ན་རྩོད་ཡ་ཡོད་རེད། འགྲོ་བ་མིའི་ཐོབ་ཐང་དཔེར་ན་ཅིག་ཇི་ལྟར་ཁོ་རང་འཛམ་བུ་གླིང་གི་དངོས་གནས་ཁོ་རང་དྲ་རྒྱའི་ཐོག་ལ་ལངས་བྱས་ནས་ང་རང་ཚོ་ཐོབ་ཐང་འདྲ་མཉམ་རྩོད་ཡ། དཔུང་པ་འདྲ་མཉམ་ངོམ་ཡ། རེད་བ། དེ་མ་གཏོགས་དངོས་གནས་ཁོ་རང་ཅིག་རྒྱ་མི་ལ་ཡིད་ཆེས་འདྲ་བོ་བྱེད་ཡ་བྱས་ཕར་འདི་བྱས་པ་བྱས་ན་རེད་བ། ད་ང་ཚོ་དངོས་གནས་ཁ་ནས་བཤད་པ་ཡིན་ན་ད་དངོས་གནས་ཅིག་མི་རུང་བ་རེད་རེད་བ། ཡིན་ན་ཡང་ད་ཅིག་སངས་རྒྱས་ཡིན་ན་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་འགྲོ་གི་ཡོད་རེད། ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་པའི་དབང་དུ་བྱས་པ་ཡིན་ན། རེད་བ། དེ་ནས་ང་ཚོ་ད། དེའི་སྐབས་སུ་དེ་ནས་ང་ཚོ་ད་རང་སྐྱོང་ལྗོངས་ལ་སྡོད། ཆོས་སྲིད་རང་སྲིད་རང་སྐྱོང་། ཆོས་དད་རང་མོས་གཉིས་ཆ་མེད་མཁན་གྱི་རྒྱལ་ཁབ་ཆེ་ཁག་ཅིག་ལ་ད་ང་ཚོ་རྒྱབ་སྐྱོར་སུས་བྱེད་ཀྱི་རེད། སུས་ཀྱིས་འཛིན་གྱི་རེད། སུས་ཀྱིས་སྲུང་གི་རེད། དེ་སྲུང་ཐུབ་མཁན་གྱི་ནུས་པ་ཡོད་རྒྱུ་ཅིག་ང་རང་ཚོ་ད་ཅིག་བོད་རིགས་སྤུན་ཟླ་ནང་ལ་སུ་སྟོན་ཡོང་གི་རེད། དེ་ཚོ་ཚང་མ་བསམ་བློ་བཏང་དགོས་རེད། དངོས་གནས་སུམ་དྲང་པོ་ཡིན་ད། ཧ་ལས་ཀྱི་ཡོད་མ་རེད་དོ་རིན་པོ། ད་དུང་དཔེར་ན་ལོ་70 80་ལྷག་ན་གལ་ཡོད་མ་རེད། ལྷག་རིང་ལ་ང་རང་ཚོ་གི་ལས་འགུལ་སྤེལ་བྱས་ནས་དངོས་གནས་ཁོ་རང་འཛམ་བུ་གླིང་ལ་གོ་རྟོགས་དང་ཤེས་རྟོགས་སྤེལ་ཐུབ་པ་བྱེད་དགོས་རེད། ངོ་ཚ་ཡི་གེ་ཡོད་མ་རེད། ལོ་250་ཙམ་དེ་འདྲ་ལྷག་འགྲོ་མཁན་གྱི་རྒྱལ་ཁབ་ཆེན་པོ། རྒྱ་གར་འདྲ་བོ་ཆ་བཞག་པ་ལོ་250་མ་ཟིན་ཙམ་ལྷག་པ་རེད། ཁོང་ཚོ་གིས་ངོ་ཚ་ཡོད་མ་རེད། ཁོང་ཚོ་སེམས་ཤུགས་ཆག་ཡོད་མ་རེད། ང་ཚོ་ལོ་70་ནང་སེམས་ཤུགས་ཆག་དགོས་ཡའི་རྒྱུ་མཚན་ཁོ་རང་མི་འདུག་ཨ། དེ་འདྲ་ཅིག་ཕྱིའི་རྒྱལ་ཁབ་ལ་དཔེར་ན་ཅིག་རོགས་པ་བྱེད་རོགས་ལབ་དེ་ཕྱིའི་རྒྱལ་ཁབ་མཉམ་དུ་ཅིག་སྐད་ཆ་བཤད་བྱས་ནས་སྐད་ཆ་བཤད་པ་ན་དེ་ལ་གོ་ཆོད་ཚུགས་ཀྱི་འདྲ་བོ་འདུག་ཨ། ད་ལྟ་བར་དུ་འཛམ་བུ་གླིང་གི་དཔེར་ན་ཅིག་སོ་སོ་ལུང་པ་ཤོར་བྱས་ནས་མི་འོག་ལ་བསྡད་བྱས་ནས་མི་ལུང་པའི་འོག་ལ་བསྡད་ནས་དེ་ཚོ་ཚང་མ་སྐོར་ལ་དཔེར་ན་ཅིག་ཁོ་རང་ཚོ་གི་མི་དེ་ཚོ་གི་དཔེར་ན་ཅིག་མྱངས་རབས་དང་སྡུག་རབས་དང་རོགས་པ་བྱེད་རོགས་བྱས་སྐད་ཆ་བཤད་པའི་སྐབས་དུ། རྒྱལ་ཁབ་དེ་རང་དབང་དང་ལྡན་པའི་རྒྱལ་ཁབ་དེ་སྐོར་ལ་གཞི་བཟུང་བྱས་ནས་སྐད་ཆ་བཤད་དགོས་མ་གཏོགས་རོ། དེ་མ་ཡིན་པ་ཅིག་ཆོས་དད་རང་མོས་ཡོད་པ་ཅིག་དང་རང་སྲིད་རང་སྐྱོང་མེད་མཁན་ཅིག་གིས་དཔེར་ན་རྒྱལ་ཁབ་ཅིག་གི་ཐོག་ལ་དཔེར་ན་བེས་བྱས་ནས་དེའི་ཐོག་ལ་ང་ཚོ་གི་ཊོ་པིག་བྱས་ནས་སྐད་ཆ་བཤད་པ་ཡིན་ན། ཕར་ཕྱོགས་མི་དེ་གིས་དྲན་ཡོང་ཨ་ད་ཁ་ཡིན། ཕྱེད་ཀ་ལབ་དགོས་རྒྱུ་མཚན་ག་ཅི་རེད། ང་ཚོ་ལུང་པ་འགྲོ་བ་ཆགས་ཡོད་པ་ནི་ཅིག་རེད་བ། ཆོས་དད་རང་མོས་རང་སྲིད་རང་སྐྱོང་གཉིས་ཀ་ལྡན་པའི་ཅིག་རང་བཙན་གཙང་མ་ག་བས། བོད་དེ་ཡང་ན་རང་དབང་ལྡན་པའི་རྒྱལ་ཁབ་མ་རེད་པས། ངོ་མ་རང་བཙན་གཙང་མ་མ་རེད་པས། ལོ་རྒྱུས་ཀྱི་སྟེང་ནས་དཔེར་ན་ཆོས་དད་རང་མོས་དང་རང་སྲིད་རང་སྐྱོང་ཡོད་མཁན་ཅིག་མ་རེད་པས། དེ་འདྲ་ཡོང་ངེས་པའི་བསམ་མི་སྲིད་པ་གི་མ་རེད་བ། དེ་འདྲ་བསམ་པ་དབང་དུ་བྱས་པ་ཡིན་ན་དེ་ལ་ང་ཚོས་རྒྱབ་སྐྱོར་བྱས་ཏེ་ཕྱིར་འཐེན་བྱེད་ཀྱི་རེད་བ། ད་དེ་ལ་དོགས་པ་ཅིག་འདུག་རྒྱ་མི་གིས་ཁོང་ཚོ་ཡིན་ལབ་ཀྱི་འདུག་རྒྱ་མི་ལ་ནི་རྒྱ་མི་གི་མངའ་འོག་རེད་ལབ་ཀྱི་འདུག་ད་དེ་མ་རེད་ལབ་ཡག་ཅིག་མི་འདུག་ད། ག་ལ་ཏོ་བོད་པ་ཁོ་རང་ཚོ་གི་རང་བཙན་གཙང་མ་ཡིན་པ་ཅིག་ཁས་ལེན་ཐུབ་ཀྱི་མི་འདུག་བཤད་ཐུབ་ཀྱི་མི་འདུག་ཨོ་དེ་འདྲ་མ་ཡོང་ཆེད་དུ་རེད་བ། དེ་སོང་ད་ད་ཅིག་རང་བཙན་གཙང་མ་ཁོ་རང་དངོས་གནས་ཁོ་རང་འཐབ་རྩོད་བྱས། དབུ་མའི་ལམ་ལ་འཐབ་རྩོད་བྱས་ནས་དབུ་མའི་ལམ་ནང་འགྲོ་བྱས་ནས་དངོས་གནས་དེའི་ཐོག་ལ་ང་རང་ཚོ་གི་ད་ཅིག་བོད་ཀྱི་རྩ་དོན་དང་འབྲེལ་ཡོད་ཀྱི་བོད་ཀྱི་རྩ་དོན་དང་འབྲེལ་བའི་སྒོ་ནས་དངོས་གནས་ཁོ་རང་ཅིག་གྲུབ་འབྲས་ཐོན་པ་ཡིན་ན་དེ་ལ་ང་ཚོ་དགའ་བ་རྗེས་སུ་སྒོར་མོ་བྱེད་བ། ཡིན་ན་རང་བཙན་གཙང་མ་ཁོ་ན་ཁོ་རང་ད་ཅིག་ལམ་ཁ་དེ་ལ་འགྲོ་བྱས་ནས། ཕྱིའི་རྒྱལ་ཁབ་ལ་མི་ལ་སྐད་ཆ་བཤད་པའི་སྐབས་སུ་independence, pure independence རེད་བ། Tibet was independent country. Tibet is independent country. Tibet will be independent country. Right? Tibet was never part of China, is not part of China, will not be part of China. So that's what we have to say. རེད་བ། In order to get the support from the other countries. རེད་བ། དེ་འདྲ་ལབ་ཡ་རེད། Because we have a religious and the freedom and also political freedom. This is actually the definition of independence country. རེད་བ། ག་འདྲ་ལབ་དགོས་ད་ང་ཚོ། ང་ཚོ་རྒྱལ་ཁབ་དང་རང་དབང་དང་ལྡན་པའི་རྒྱལ་ཁབ་ཡིན་པ་ལ་མཚོན་པར་བྱེད་པའི་མཚོན་བྱེད་རྟགས་ག་རེ་དགོས་རེད། མཚན་ཉིད། ཆོས་དད་རང་མོས་རང་སྲིད་རང་སྐྱོང་། ང་ཚོ་རྒྱ་གར་ལ་ང་རང་ཚོ་གི་ངོས་ནས་རང་བཙན་གཙང་མ་ཡིན་ལབ་མཁན་ཅིག་ངོམ་ཆོག་ཡ་བྱས་ཏེ་བཤད་ཆོག་ཅེས་རྒྱལ་ཁབ་གཞན་དག་ལ་ག་རེ་ཡོད་པ་དེ་ཡོད་རེད་བ། ཆོས་ཀྱི་ཐོག་ནས་ང་རང་ཚོ་དཔེར་ན་ཐ་དད་པ་རེད། རྒྱ་མི་དང་། རིག་གཞུང་ཐོག་ནས་ཐ་དད་པ་རེད། སྐད་རིགས་ཐོག་ནས་ཐ་དད་པ་རེད། ཆས་གོས་ཐོག་ནས་ཐ་དད་པ་རེད། ད་དེའི་ཐོག་ནས་གལ་སྲིད་ང་ཚོ་བོད་དེ་རང་བཙན་གཙང་མ་མཚོན་ཐུབ་ཀྱི་མེད་པའི་དབང་དུ་བྱས་པ་ཡིན་ན། ཨ་ནི་རྒྱ་གར་གཞན་དག་དེ་ཚོ་ཁོང་ཚོ་རང་བཙན་ཁོ་རང་ཚོ་གི་རྒྱལ་ཁབ་དེ་རང་དབང་དང་ལྡན་པའི་རྒྱལ་ཁབ་ཡིན་ལབ་མཁན་དེ་ད་ཁོང་ཚོ་ལ་མཚོན་བྱེད་ཐེབས་མ་ག་རེ་ཡོད། ཁོང་ཚོ་ལ་སྒྲུབ་བྱེད་ཐེབས་པ་ག་རེ་ཡོད་རེད། So they don't have any, you know, special any evidence or the proof that so their country is also independent and also freedom. རེད་བ། ང་རང་ཚོ་གི་དཔེར་ན་རྒྱལ་ཁབ་འདྲ་བོ་ཅིག་ཆ་བཞག་པ་ན་རེད་བ། བོད་དེ་དངོས་གནས་ཁོ་རང་ལོ་རྒྱུས་ནང་རང་བཙན་གཙང་མ་ཡིན། ང་རང་ཚོ་གི་ཚང་མས་ཁས་ལེན་དགོས་རེད། ང་ཚོ་འདི་བྱེད་ཀྱི་ཡོད་རེད། ཡིན་ན་བོད་དེ་རང་བཙན་གཙང་དཔེར་ན་དེ་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པའི་སྐོར་ལ་ང་རང་ཚོ་དངོས་གནས་ཁོ་རང་ཅིག་དཔེར་ན་ཐོས་པ་དང་བསམ་པ་དང་སྒོམ་པ་དེ་བྱས་དངོས་གནས་ཁོ་རང་འདི་བྱེད་དགོས་དེ་གལ་ཆེན་པོ་རེད་འདུག་ད་ཐོས་རྒྱ་ཆེ་རུ་གཏང་དགོས་དེ་གལ་ཆེན་པོ་རེད་འདུག་མ་གཏོགས། ཁ་ཤས་ཀྱིས་དཔེར་ན་ད་ཅི་ཁྱོད་ཚོ་གིས་དཔེར་ན་ད་མི་ཤེས་པ་རེད་བ། དྲི་བ་དྲི་ས་དེ་མི་ཤེས་པ་གཅིག་ལ་དྲིས་སོང་ཟེར་ན། ཁྱོད་ཚོ་རང་བཙན་གཙང་མ་ཡིན་པའི་སྒྲུབ་བྱེད་ག་རེ་ཡོད་ལབ་སོང་ན། དེ་ང་ཚོ་ད་ཅི། སྔོན་མ་དཔེར་ན་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་རེད་ལབ་པ་ན། This is not enough evidence or proof that Tibet is an independent country. So we need a trustworthy proof for the evidence, right? Kind of acknowledgement. In order to give this kind of understanding to the other countries, so we have to have very strong evidence or proof. དེ་སོང་ན་ང་ཚོ་ལ་ངེས་པར་དུ་སྒྲུབ་བྱེད་དགོས་རེད་ད། ཆོས། རིག་གཞུང་། སྐད་རིགས། ཆས་གོས། ཐ་དད། ཚང་མ་རྒྱ་མི་ལས་དཔེར་ན་ཐ་དད་པ་ཡིན་པ། དེ་འདྲ་བྱས་ནས་སྒྲུབ་བྱས་ནས་ད་ཕར་ཕྱོགས་དྲི་བ་དྲི་མཁན་དེ་གིས། དེ་ཙམ་གྱིས་རང་བཙན་གཙང་མ་ཡིན་པ། དེ་ཙམ་དུ་ཁྱོད་རང་ཚོ་རྒྱལ་ཁབ་དང་རང་དབང་ལྡན་པའི་རྒྱལ་ཁབ་མཚོན་གྱི་མ་རེད་ལབ་ན། སོ་ད་ཁྱོད་རང་གིས་བསྟན་ཤོག་ད། ཁོ་བསྟན་ཡོད་མ་རེད། ད་ཁྱོད་རང་གི་རྒྱལ་ཁབ་དེ་དངོས་གནས་ཁོ་རང་རང་དབང་ལྡན་པའི་རྒྱལ་ཁབ་ཡིན་པ་ལ་སྒྲུབ་བྱེད་ག་རེ་ཡོད་ཟེར་ལབ་པ་ཡིན་ན་སྒྲུབ་བྱེད་གང་ཡང་བསྟན་མེད། དེ་ལས་ལྷག་པ་ག་རེ་བསྟན་རེད། རེད་བ། དེ་སོང་ད་ངེས་པར་དུ་ང་ཚོ་དགོས་ཀྱི་འདུག་ད་དངོས་གནས་དགོས་ཀྱི་འདུག་ཨོ་ཡ། ད་དེ་རིང་གི་ད་ང་ཚོ་སྐད་ཆ་འདྲ་བོ་དེ། ད་ངས་དེ་འདྲ་འདྲ་བོ་ཡིན་ད་དེ་རིང་བཤད་དེ།